ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཉེ་ཆར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཚོ་དུས་གཅིག་ལ་ཡ་འཕོ་འགྱུར་བཏང་རྗེས་ད་ལྟའི་ཆ་ལ་ཡ་ཟླ་བ་གཅིག་ཙམ་འགྲོ་བཞིན་པ་དང་། བརྒྱུད་རིམ་དེའི་ཁྲོད་སྤྱི་ཚོགས་ནང་ལོགས་ལ་ཡ་མུ་མཐུད་ནས་གླེང་སློང་དང་། ལྷག་པར་དུ་ཚོགས་པ་སྒྲིག་འཛུགས་ཁག་ཅིག་ནས། གྲོས་ཚོགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཚོ་འཕོ་འགྱུར་གཏང་རྒྱུའི་གི་གྲོས་ཆོད་གཏན་འབེབས་གནང་པ་འདི་ཕྱིར་འཐེན་གནང་དགོས་པའི་གི་ཞུ་སྐུལ་སོགས་ཀྱང་གནང་མཁན་འདུག། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཚོ་འཕོ་འགྱུར་བཏང་པ་ནས་འཕྲོས་བྱས་བཅའ་ཁྲིམས་བསྐྱར་བཅོས་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསར་པ་བསྐོ་གཞག་གནང་རྒྱུ་སོགས་གལ་ཆེའི་ལས་དོན་ཁག་ཅིག་ལྷག་འཕྲོས་ཡོད་པ་དང་བསྟུན་བྱས། དེ་སྔ་བཀའ་བློན་རེད། ལྷག་པར་དུ་སྤྱི་འཐུས་དང་སྤྱི་འཐུས་ཚོགས་གཞོན་གྱི་ཐུགས་འགན་བཞེས་མྱོང་ཡོད་པ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་། ཨ་ནི་ད་ག་ནང་བཞིན་བཀའ་ཟུར་ཚེ་རིང་ཕུན་ཚོགས་ལགས་གཉིས་སོ་སོ་ལ་ཡ་ད་ལྟའི་གི་དཀའ་ངལ་འདི་སེལ་ཐབས་ཀྱི་ཐོག་ལ་ཡ་བཀའ་འདྲི་ཞུས་བྱས་ཕྱོགས་སྒྲིག་ཞུས་པའི་གི་ལས་རིམ་ཞིག་རྒྱང་སྲིང་ཞུ་གི་ཡིན། གྲོས་ཚོགས་ནས་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་འཕོ་འགྱུར་བཏང་པའི་གི་གནས་ཚུལ་འདི་ད་ཐོག་མར་གསན་པའི་སྐབས་ལ་ཡ་ཚོར་སྣང་འདྲ་བོ་ཅིག་ག་འདྲས་བྱུང་ཡོད་ན། ད་ཅིག་ཁྲིམས་དཔོན་རྣམ་པ་དེ་འདྲས་ཕྱིར་འབུད་གནང་དགོས་ཡག་གི་གནས་སྟངས་དང་། དེ་ནང་བཞིན་གྱི་དེ་རྗེས་སུ་སྤྱི་འཐུས་ཅིག་ལྷག་པར་དུ་སྤྱི་འཐུས་ཚོགས་གཙོ་མཆོག་དགོངས་ཞུ་གནང་བ་དང་། དེ་ཚོ་ཐོས་ཡོང་དུས་ང་ལ་ཅིག་བློ་འཚབ་ཡོང་གི་འདུག་པས་ཟེར་ན་བློ་འཚབ་ཡོང་གི་འདུག་ཞུ་ཡ་ཡིན། ཨ་ནི་ཡིན་ན་ཡང་ང་ཚོ་དེ་ཚོ་ལ་ཡང་ཅིག་འུར་ཞེ་པོ་ཅིག་མ་ཐེབས་པའི་ཐོག་ནས་སྤྱི་ཚོགས་ཞེ་པོ་ཅིག་ཡང་ཤོག་རིས་ཟེར་ནས་མི་འདུག། དེ་འདྲ་དེ་ང་ཚོ་ཆགས་འགྲོ་གི་འདུག་བ་ལ། དེ་འདྲ་ཡིན་ཙང་དེ་ཚོ་ཐོག་ལ་ཡང་ཅིག་ཕྱིན་བྱས་ནས། ཨ་ནི་ཆབ་སྲིད་མེད་ས་ལ་ཆབ་སྲིད་ཀྱི་བེད་སྤྱོད་བཏང་བྱས་ནས། ཨ་ནི་དེ་ཚོ་ག་འདྲ་བྱེད་ཀྱི་ཡོད་འགྲོ། དེ་འདྲའི་བློ་འཚབ་དེ་བྱུང་ཞུ་ཡ་ཡིན། ད་ད་ལྟའི་གྲོས་ཚོགས་ནང་འདིར་གནས་ཚུལ་དེ་བྱུང་དུས། ངའི་ཚོར་སྣང་འདྲ་བོ་དེ་དང་པོ་དེ་ད་ད་ལྟ་ཁྲིམས་དཔོན་རྣམ་པ་ད་ལྟ་འདི་འཕོ་འགྱུར་བྱེད་ཡག་གི་གྲོས་ཆོད་ཅིག་ད་མ་བཏོན་ན་ཡག་ག། ཨ་ནི་ཁྲིམས་ཁང་གི་ཁྲིམས་སྐྱོང་ནི་བྱས་ཚར་སོང་། སྤྱི་འཐུས་རྒྱུན་ལས་ཀྱི་དེ་གི་ཁྲིམས་སྐྱོང་གི་དོན་ཚན་དེ་ཚོ་ཚང་མ་ངོས་ལེན་བྱས་ནས་ཁོ་རང་ཨ་ནི་ད་ལྟ་འདི་འོས་འཕེན་གྱི་ཐོབ་ཐང་འཕྲོག་ཡ་དེ་ཚོ་སྤྲད་པ་ངོས་ལེན་བྱས་ཚར་སོང་། དེ་ནས་བཀའ་བློན་གྱི་སྐོར་དེ་ཡང་དེ་ག་ནང་བཞིན་གྱི་ཆ་ཚང་ད་ལས་རྙིང་པ་ཆགས་ཚར་རེད། ད་དེ་འདྲ་ཅིག་མ་བྱས་ན་བསམ་ནས་ང་ཚོར་སྣང་འདྲ་བོ་དེ་བྱུང་སོང་། ཡིན་ན་ཡང་ད་དེ་ནས་གྲོས་ཚོགས་ཀྱི་ནང་དུ་ལས་ཚོར་བ་ཆེན་པོ་གི་ཐོག་ནས་ཨ་ནི་ད་ལྟ་འདི་སྤྱི་འཐུས་རྒྱུན་ལས་ཀྱི་ད་ལྟ་གྲོས་འཆར་བཏོན་མཁན་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ཉི་མ་བཀའ་མོལ་གྱི་ནང་དུ་གྲོས་འཆར་བཏོན། ཨ་ནི་རྒྱབ་སྐྱོར་བྱེད་མཁན་གྱི་གནང་། ཨ་ནི་དགག་པ་རྒྱག་མཁན་ཡོད་མེད་གཟིགས། ཨ་ནི་མཐའ་མ་ལ་དཔེ་གྲོས་ཚོགས་ཀྱི་ནང་ནས་དེ་ལས་དྲི་བ་དང་དོགས་གཅོད་བྱེད་མཁན་དེ་ཚོ་གིས་བྱས། ཨ་ནི་ཆ་ཚང་བྱས་ཚར་གྱི་རྗེས་སུ་ད་ཐག་གཅོད་བྱེད་དུས་དེ་འདྲའི་ཅིག་ད་ཆགས་ཀྱི་རེད་བསམ་མ་སོང་། འདས་པའི་དུས་ཚོད་ལ་རང་དབང་ལྡན་པའི་སྡེ་ཚན་ཁག་ལས་དེ་འདྲ་གི་གྲོས་ཆོད་བཏོན་ཡག་གི་དེ་འདྲ་ཆ་རྐྱེན་འདྲ་པོ་བཞག་རེད་དེ། མི་གི་གྲངས་ཀ་གི་འདང་མ་འདང་བྱས་ནས་དེ་འདྲ་བྱུང་ཡོད་མ་རེད། ང་ཚོ་སྤྱི་འཐུས་སྐབས་སུ། བྱེད་དུས་ཡོང་ཐུབ་ན་ཐུབ་ཀྱི་རེད་མ་རེད། ཕལ་ཆེར་མ་རེད་བསམ་སོང་སྟེ། དེ་ནས་ང་རང་ཚང་མས་མཁྱེན་བཞིན་པ་གཅིག་གིས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་ཆ་གཉིས་ཀྱི་ལྷག་ཙམ་གཅིག་གིས་མོས་མཐུན་བྱས་ནས། ཨ་ནི་གྲོས་ཆོད་དེ་བཞག་པ་དང་མཉམ་དུ་ལ་འཕོ་འགྱུར་གཏོང་ཡག་སྐོར་ལ་དེ་ནས་ཐག་གཅོད་གནང་ནས་དཔལ་ལྡན་ཚོགས་གཙོ་མཆོག་ཡར་བཞེངས་ནས་ཨ་ནི་གསལ་བསྒྲགས་བྱས་སོང་། ད་དེ་བྱས་ཚར་བའི་གི་རྗེས་སུ་ཨ་ནི་ཁྲིམས་དང་སྒྲིག་གཞི་ལ་འགལ་ཡོད་དང་མེད་དང་། ཁྲིམས་གནས་སྟངས་ག་ཚད་ཆགས་ཡོད་དེ་ཚོ་གྲས་ལ་ངས་ག་དུས་ཡང་ཉམས་ཞིབ་དང་། ཨ་ནི་དེ་ལས་ཞིབ་འཇུག་དང་། ཨ་ནི་ཡིག་ཆ་འཚོལ་ཞིབ་འདྲ་པོ་གང་ཡང་བྱས་མེད། དེ་མི་བྱེད་ཡ་དེ་ཨ་ནི་བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་འགན་མ་ཁུར་བ་དེ་འདྲ་གང་ཡང་མིན། ཨ་ནི་ཕྱག་ལས་གནང་མཁན་གྱི་གནང་བསྡད་མཁན་དེ་ཚོ་གིས་ཨ་ནི་གནང་བསྡད་ཡ་དེ་ཁོ་རང་ཚོ་དོ་སྣང་བྱེད་ཀྱི་རེད། ད་ང་ཚོ་གི་སྔོན་མ་སྐད་ཆ་བཤད་སྲོལ་ཅིག་ཡོད་རེད། རྟ་རྐྱབ་མཁན་དང་ལྟད་མོ་ལྟ་མཁན་གཉིས་འདྲ་གི་མ་རེད་ཟེར་ཡ་ནང་བཞིན། ད་ལྟ་རྟ་ཞོན་མཁན་དེ་ཁོ་རང་ཚོ་ཆགས་ཡོད་དུས། ད་ཁོ་རང་ཚོ་གིས་གང་གནང་བ་དེ་ཚད་དང་ལྡན་པ་ཅིག་གནང་ཡོད་ཀྱི་རེད་བསམ་པའི་གི་ཐོག་ནས། ད་ག་རང་གི་ཐོག་ལ་རྗེས་སུ་ཡི་རང་བྱས་ཡ་མ་གཏོགས་ཅིག་གི་དེ་ལ་འགྲིག་མ་སོང་དང་ད་ཞིག་ལས་མ་སོང་ཟེར་ཡ་གང་ཡང་བྱུང་མ་སོང་། ད་འདི་གི་ཁྲིམས་དཔོན་རྣམ་པ་གསུམ་འདྲ་བོ་ཅིག་ཡིན་དུས་ན་ཕལ་ཆེར་ཅིག་བྱས་ན་དང་པོ་འོས་གཞི་བཏོན་མཁན་གྱི་གྲངས་སུ་ང་ཡང་དེའི་ནང་ཡོད་རེད། ད་དེའི་ནང་ནས་གཅིག་ཙམ་ཅིག་རེད་མ་གཏོགས་ག་ལ་གང་འཚམ་ཅིག་གི་དུས་ཚོད་ཡང་འཆུག་འགྲོ་ཡོད་རེད། དེ་ནས་ཁོང་རྣམ་པ་ཡང་ཨ་ནི་ལོ་མང་པོའི་གི་ཉམས་མྱོང་ཡོད་སོང་མཁན་གྱི་གང་ཟག་ཤ་ཅིག་ཡིན་དུས། རྗེས་སུ་ཁོ་རང་ཚོ་གི་ཡང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་གཞི་བཟུང་བྱས་ནས་ཨ་ནི་ལས་ཀ་ལ་ཤོག་གི་ཡིན་ཟེར་ནས་གསལ་བསྒྲགས་བྱས་སོང་། བྱེད་དུས་ད་དེ་མ་འགྲིག་བྱུང་མ་སོང་། འགྲིག་གི་རེད། ད་ཁོ་ཁྲིམས་དཔོན་རྣམ་པ་གསུམ་དེ་འཕོ་འགྱུར་ཕྱིན་པ་རེད་དེ། ཆེས་མཐོའི་ཁྲིམས་ཞིབ་ཁང་ནི་ཡོད་རེད། དེ་ནས་དེའི་ཐོག་ལ་ནི་ད་སུ་ཡིན་ན་ཁོ་མ་འོངས་པ་སླེབས་སྲིད་ཡ་ཅིག་རེད་བསམ་ཡ་ཚོར་སྣང་དེ་མ་གཏོགས་ཅིག་གི་དམིགས་བསལ་གྱི་ཞེ་དྲག་དེ་འདྲ་གང་ཡང་བྱུང་མ་སོང་། དེ་ནས་ངས་དེ་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་ཁྲིམས་དཔོན་རྣམ་པ་ཚོ་འཕོ་འགྱུར་བཏང་ཟིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་འདི་ནས་ཕར་བཅའ་ཁྲིམས་བསྐྱར་བཅོས་ད་ལྟ་ལས་རིམ་མང་པོ་ཅིག་འདུག་ལྷག་བསྡད་ཡོད་རེད། ད་ལྟ་ཉེ་ཆར་བཞུགས་སྒར་ལ་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་ལ་ཡང་བཀའ་ཟུར་མཆོག་ནས་ད་དཀའ་ངལ་འདི་སེལ་བ་ཡིན་ན་གྲོས་ཚོགས་ནས་སེལ་ཐུབ་ཀྱི་རེད། ད་ཅིག་འདི་འགན་དེ་གྲོས་ཚོགས་ལ་རྐང་ཆགས་བསྡད་ཀྱི་ཡོད་རེད་ཅེས་བྱས་ནས་གསུངས་པ་རེད། སྤྱིར་བཏང་གྲོས་ཚོགས་ཀྱི་ངོས་ནས་ག་རེ་གནང་ཐུབ་ཀྱི་རེད། ད་ད་ལྟའི་དཀའ་རྙོག་འདི་སེལ་ཡ་ལ་ཡང་ཐབས་ལམ་ག་རེ་གཟིགས་ཀྱི་ཡོད་ན། ལགས། ངས་དེ་ཆ་ཚང་དེ་ད་ཅིག་བཅའ་ཁྲིམས་ཀྱི་བསྐུར་བའི་གི་དབང་ཡོད་མཁན་དེ་ཁྲིམས་བཟོ་ལྷན་ཚོགས་དེ་ཡང་ད་ལྟའི་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ལམ་ཁ་སྟོན་མཁན་དེ་ཁྲིམས་བཟོ་ལྷན་ཚོགས་རང་གི་འགན་ཆགས་ཡོད་རེད་ལ་སྐུ་དབང་ཆགས་ཡོད་རེད་ཟེར་ནས་ངས་100%ངོས་འཛིན་བྱེད་ཀྱི་ཡོད་ལ། འདི་ནང་བཞིན་ངས་རེ་བ་ཡང་བྱེད་ཀྱི་ཡོད། རེ་བ་དེ་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན། ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ཐོག་ནས་ཐུགས་འགན་བཞེས་པའི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། ལྷག་པར་དུ་ཨ་ནི་མི་མང་གིས་ད་ལན་འོས་བསྡུ་ཆེན་མོའི་ཐོག་ནས་འོས་འདེམས་བྱས་བཞག་པའི་གི་ཨ་ནི་སྲིད་སྐྱོང་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་གི་དུས་ཐོག་ལ་དམ་འབུལ་ཞུ་ས་གི་ཡུལ་ཅིག་ངེས་པར་དུ་ཡོད་པ་ཅིག་སྒང་ལ་ཐུགས་འགན་བཞེས་ཀྱི་ཡོད་རེད་བསམ་གྱི་ཡོད་ལ། དེ་འདྲའི་ཅིག་གི་ཐོག་ནས་ཕེབས་ཐུབ་དགོས་ཡ་དེ་གལ་ཆེ་ཤོས་ཡིན་པ་ཅིག་ལ་100%ངོས་འཛིན་ཞུ་གི་ཡོད། ད་འདི་དཀའ་རྙོག་འདི་ག་འདྲས་སེལ་ཐུབ་ཀྱི་རེད། དཔེར་ན་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཕྱོགས་གཉིས་ཀ་རེད། ཁ་ཅིག་གིས་ཟེར་ན་གྲོས་ཚོགས་ཀྱི་ཐག་གཅོད་ད་ག་རང་གནས་དགོས་ཀྱི་རེད་གསུང་མཁན་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་མངོན་གསལ་དོད་པོའི་ཐོག་ནས་ད་ལྟ་གྲོས་ཚོགས་ལ་ཡང་ཞུ་གཏུག་གནང་བསྡད་མཁན་མང་པོ་ཅིག་གིས་གྲོས་ཆོད་དེ་ཕྱིར་འཐེན་གནང་དགོས་ཀྱི་རེད་ཟེར་བྱས་ནས་དེ་འདྲའི་ཞུ་སྐུལ་གནང་གི་འདུག་ང་ཚོ་གྲོས་ཚོགས་ཀྱི་བརྒྱུད་ལམ་ཐོག་ནས་གྲོས་ཆོད་དེ་འདྲའི་ཕྱིར་འཐེན་གནང་ཡོང་པ་ཡིན་ན་བརྒྱུད་ལམ་འདྲ་བོ་ཅིག་ཡོད་རེད། ག་འདྲས་གནང་དགོས་ཀྱི་རེད། ཕྱིར་འཐེན་གནང་ས་གི་ལམ་ཁ་དེ་འདྲས་ཅིག་དང་དོན་ཚན་དེ་འདྲས་ཅིག་གི་འོག་ལ་དེ་འདྲས་ཅིག་ཡོད་རེད་ཟེར་བྱས་ནས་ངས་ད་ལྟ་ཞུ་ཐུབ་ཀྱི་མི་འདུག་སྤྱིར་བཏང་མི་ཁྲིམས་དང་སྒྲིག་གཞི་ག་འདྲས་ཅིག་ལ་ཡིན་ནའི་བསྐྱར་བཅོས་གྲོས་ཚོགས་ཀྱི་འོས་བབ་གཟིགས་པ་ཡིན་ན། ཨ་ནི་བསྐྱར་བཅོས་གནང་སྲོལ་ཡོད་རེད། ཨ་ནི་གྲོས་ཆོད་དེ་འདྲ་ཡིན་པ་ཡིན་ན་གི་ཨ་ནི་གྲོས་ཆོད་གཅིག་དེ་ནུས་མེད་བཟོ་ཡ་ལ་ཨ་ནི་དེའི་གི་དང་འབྲེལ་བའི་གི་གྲོས་ཆོད་གསར་པ་ཅིག་བསྣམས་ཕེབས་ཡ་ཡོད་རེད། ད་ད་ལྟའི་གནས་སྟངས་འདི་མ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་གང་ཡིན་ཟེར་ན་གྲོས་ཚོགས་ཀྱི་ལས་རིམ་ཅིག་གི་ཐོག་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་བཏང་གནང་ཟིན་ཡོད་པ་དང་། དེ་ཡང་གྲོས་ཚོགས་འཐུས་མིའི་ནང་ནས་ཨ་ནི་གསུམ་གཉིས་ཟེར་ན་གྲངས་ཀ་མཐོན་པོ་ཞེ་དྲག་རེད་བ། དེ་འདྲའི་ལས་སླ་བོ་གི་གྲངས་ཀ་ཅིག་རྩ་བ་ཉིད་ནས་མ་རེད། དེ་ཡིན་ཙང་གྲོས་ཚོགས་ཀྱི་དགོངས་པ་ནང་ལ་དེ་འདྲས་ཅིག་མ་བྱེད་ཐབས་མེད་བྱུང་བའི་གི་གནས་སྟངས་ཅིག་བྱུང་ཡོད་པ་ཅིག་ལ་ངོས་འཛིན་གྱི་ཐོག་ནས་ཡིན་ནའི་ངོས་འཛིན་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་ཙང་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་གྲོས་ཚོགས་ཀྱི་ཐུགས་ཐག་ཚར་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཞུས་པ་ཡིན་ན། དེ་མ་ཟད་ཨ་ནི་འབྲེལ་ཡོད་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་ཐོག་ནས་ཡང་གྲོས་ཚོགས་ཀྱིས་གནང་བ་དེ་ལ་གུས་བརྩི་ཞུས་བྱས་ནས། ཨ་ནི་ང་ཚོ་ཕེབས་འགྲོ་གི་ཡོད་གསུངས་བྱས་ནི་ཕེབས་ཚར་བའི་གི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ལ་བསྐྱར་གསོ་བྱེད་ཡ་གི་ལམ་ཅིག་ཁྲིམས་མཐུན་གྱི་འདི་འདྲ་ཅིག་ཡོད་རེད་དང་ཡོད་མ་རེད་ལབ་ཡིན་ན། ངས་ལམ་འདི་འདྲ་ཅིག་འདི་ནང་ལ་ཡོད་རེད་ཟེར་ནི་ཞུ་ཐུབ་ཀྱི་མི་འདུག་ཡིན་ན་ཡང་ཁྱེད་གསུངས་པ་ནང་བཞིན་བུད་མེད་ལྷན་ཚོགས་ཀྱི་ཕ་གིར་ད་ཚོགས་འདུ་ནང་ལ་ངས་ཐོག་མར་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་བཤད་པ་ཡིན། དེ་སྔ་ལ་ཨ་ནི་བསྟན་འཛིན་རྡོ་རྗེ་ལགས་ཁྱེད་རང་རེད། གཞན་དག་བཀོད་པ་དེ་འདྲའི་ཁ་ཤས་ཀྱིས་དྲི་བ་བྱས་བྱུང་ད། དམིགས་བསལ་འདི་སྒང་ལ་བཀའ་མོལ་ཞུ་མ་དགོས་བྱུང་ན་བསམ་བྱུང་། གང་ཡིན་ཟེར་ན་ཁོ་གྲོས་ཚོགས་ཀྱི་ལས་རིམ་ནང་ལ་ཕེབས་ཚར་སོང་བསམ་ཡ་གཅིག་དང་། ད་དེ་ཚོ་ནང་ལ་འདོད་པ་ཡོད་མཁན་མེད་མཁན་གཉིས་ཀ་ཡོང་སྲིད་གི། ཡིན་ན་ཡང་གྲོས་ཚོགས་ཀྱི་ལས་རིམ་དེ་འདྲ་ཅིག་ཕྱིན་སོང་ཨ་བསམ་བསམ་འདྲ་ཅིག་ང་རང་ཐོག་ནས་ད་ང་རང་ཚོ་ཚང་མས་ཀྱི་བློ་ཕམ་ཡོད་ནའི་རེད་མེད་ནའི་རེད། དེ་འདྲ་ཅིག་སྒང་ལ་བཞག་དགོས་རེད་བསམ་བསམ་འདྲ་བོ་ཅིག་དེའི་སྒང་ལ་ཡ་ཐེ་མ་ཐེ་ཞེ་དྲག་གནང་རྒྱུ་མི་འདུག་བསམ་པ་ཅིག་གིས་ཐོག་མ་ངའི་ཚོར་བ་དེ་དེ་བྱུང་། ཡིན་ན་ཡང་གྲོས་ཚོགས་གྲོལ་ཚར་བའི་གི་རྗེས་ལ་གནས་སྟངས་འགྱུར་བ་ཕྱིན་སོང་། གནས་སྟངས་འགྱུར་བ་ཆེ་ཤོས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ཨ་ནི་དགོངས་ཞུ་གནང་བ་རེད། དགོངས་པ་ཞུ་གནང་སྟངས་ལ་ང་རང་ཡིན་ནའི་དངངས་སྐྲག་ཞེ་དྲག་བྱུང་། དེ་ནང་བཞིན་ད་ལས་རིམ་དེ་ག་དེ་ག་འདྲས་དེ་ཆགས་ཀྱི་ཡོད་འགྲོ། ག་འདྲས་འགྲོ་གི་ཡོད་འགྲོ་བསམ་བསམ་གྱི་བློ་འཚབ་ཡང་བྱུང་། དེ་ཡིན་ཙང་དེ་སྐབས་དེ་ལ་ཚོགས་དྲུང་ལས་ཁུངས་བརྒྱུད་ནས་དཔལ་ལྡན་ཚོགས་གཙོ་མཆོག་དགོངས་ཞུ་གནང་གི་ཡོད་རེད་ཟེར་འདུག་ཅིག་གོ་མ་ཐག་ཡ་ཞལ་པར་ཕུལ་ནས་ཨ་ནི་བྱུང་ན་ཚོགས་གཙོ་ཐུགས་རྗེ་གཟིགས་དགོངས་པ་དེ་ཞུ་མ་གནང་རོགས་གནང་བྱས་ནས་ཞུ་བ་ཡིན་ཏེ། ཡིན་ན་ཡང་ཡ་ཞུ་ཡ་དེ་ཕྱི་དྲགས་ཤག་ངས་གོ་ཡ་དེ་ ཕྱི་དྲགས་ཤག་ང་རང་རང་ལ་ཡིན་ན་བསམ་ཚུལ་ཡོང་ཡ་འདི་ད་དེ་གི་ཐོག་ནས་དངངས་སྐྲག་ཅིག་ཏན་ཏན་བྱུང་། གང་ཡིན་ཟེར་ན་ད་ད་ལྟ་ང་ཚོ་ལས་རིམ་ག་འདྲས་ཅིག་ཡིན་ནའི་གང་ཅི་ད་ལྟའི་སྐབས་ལ་ཐག་ཅིག་ཁྲིད་གནང་ཐུབ་དགོས་ཀྱི་ཡོད་རེད། འགྲོ་ཐུབ་དགོས་ཀྱི་ཡོད་རེད། དེ་མ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་དཀའ་ངལ་ཆེན་པོ་ཅིག་ཡོང་མ་སྲིད་པ་མ་རེད་བསམ་བསམ་འདྲ་ཅིག་ངས་དེ་འདྲས་མཐོང་གི་འདུག་སྤྱི་ཡོངས་ཀྱི་ཐོག་ནས་བསྟན་འཛིན་རྡོ་རྗེ་ལགས། ད་ལྟ་ངས་གཅིག་ཐེ་བ་གཅིག་གཅིག་མཉམ་དུ་ཞུས་པ་ཡིན་ན། ད་ལྟ་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡིན་ནའི་གི་གཅིག་པོ་དང་གཅིག་དཀར་པོ་བཟོས་ནས་ཤོག་ཐོག་གི་བཀའ་མོལ་ནང་བཞིན་ཅིག་གནང་བ་ཡིན་ན། འདིའི་འབྲེལ་བ་མེད་ས་དེ་འདྲའི་ཡང་མ་མང་པོ་ཞེ་པོ་ཅིག་ལ་ཨ་ནི་འཐེན་གནང་གི་འདུག་དེ་ཚོ་ངས་འབོད་སྐུལ་ཞུ་ཡ་ལ་དེ་རིགས་གནང་རྒྱུ་མི་འདུག་དེ་ང་ཚོའི་གི་སྤྱི་སེམས་ཀྱི་ཐོག་ནས་གནང་གི་ཡོད་པ་ཡིན་ནའི་ཐུགས་ཕན་གསོས་ཡ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཟེར་ནས་ཞུ་འདོད་བྱུང་། དཀའ་ངལ་དེ་སེལ་ཡག་གི་ཐབས་ལམ་འདྲ་བོ་དེ་ང་གི་བསམ་ཚུལ་བྱས་པ་ཡིན་ན། ཏོག་ཙམ་མ་འདྲ་ཅིག་རེད། ཁྱེད་རང་ཚོ་ད་ལྟ་འདི་ཁྱེད་རང་གིས་ཐུགས་སྣང་ཞེ་དྲག་གནང་སོང་། བྱེད་དུས་ད་ལྟ་འདི་ཁྲིམས་དཔོན་ཆེན་པོ་ཟུར་པ་བློ་དར་ལགས་ལ་དྲི་བ་དྲིས་ལན་བྱས་སོང་། ཨ་ནི་དེ་ག་ནང་བཞིན་གྱི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ལ་དྲི་བ་དྲིས་ལན་བྱས་སོང་། ཨ་ནི་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ད་ང་ཚོ་བོད་མིའི་སྤྱི་ཚོགས་ཀྱི་ནང་དུ་ཁྲིམས་དང་སྒྲིག་གཞི་ལྷག་པར་དུ་ཡང་ཨ་ནི་ཁྱེད་ཀྱི་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཚུན་ཆད་ནས་བཟུང་སྟེ་ད་འབྲེལ་བ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱེད་དུས་ཁོང་གིས་ཨ་ནི་དགོངས་ཚུལ་དྲི་བ་དྲིས་ལན་གནང་ཡ་དེ་ལ་ངས་དོ་སྣང་བྱས་ནས་ཚར་གཉིས་ཐམ་པ་ཉན་པ་ཡིན། ཨ་ནི་ང་གི་ཚོར་སྣང་འདྲ་པོ་བྱས་ཡིན་ན་ད་འདི་ད་ལྟ་དྲི་བ་དྲིས་ལན་མ་བྱས་ན་བསམ་ཡ་འདྲ་པོ་ཚོར་སྣང་བྱུང་སོང་། ག་རེ་རེད་ཟེར་ན་ད་ལྟའི་ཆ་ལ་ད་མང་གཙོའི་ཀ་བ་གསུམ་གྱི་ནང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་མེད་པ་རེད། དེ་ནས་ད་ཀ་བ་གཉིས་པ་དེ་ཁྲིམས་བཟོ་ལྷན་ཚོགས་རེད། ད་ཁྲིམས་བཟོ་ལྷན་ཚོགས་དེ་ཡག་བཙོག་འདུག་དེ་ནང་བཞིན་གཅིག་གི་ཁྲིམས་བཟོ་ལྷན་ཚོགས་དེ་ཡང་དཔེ་དེ་གི་ད་ཁྲིམས་སྐྱོན་སྟངས་འགྲིག་མེད། ཁྲིམས་འགའ་རེ་གཉིས་རེ་གསུམ་རེ་མང་པོ་ཅིག་ང་ཚོ་འགྲེལ་བཤད་རྒྱག་ན་རྒྱལ་སྤྱི་གི་ནང་དུ་ཨ་ནི་བཙན་བྱོལ་བོད་མི་གི་ཨ་ནི་མང་གཙོའི་གི་སྒྲོམ་གཞི་དེ་ལས་ཨོ་ད་དེ་འདྲ་ཅིག་རེད་འདུག་ཨ་བསམ་ཡག་གི་མདོག་རྒྱ་བསྟན་ཡག་གི་བཟོ་འདྲ་ཅིག་མ་གཏོགས་དགེ་མཚན་ཞེ་དྲག་མཐོང་མ་སོང་། གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ནས་དྲིལ་བསྒྲགས་བྱེད་ཡ། ད་ག་ནང་བཞིན་གྱི་བཀའ་ཟུར་རྣམ་པ་གི་དགོངས་ཚུལ་གསུང་ཡ་གི་ཕལ་ཆེར་གསུང་གནང་གི་ཡོད་རེད་དེ། ད་ག་ནང་བཞིན་གྱི་ཚོགས་པ་ཁག་ཨ་ནི་ད་ག་ནང་བཞིན་གྱི་གཞུང་ཞབས་ཟུར་པ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་འདི་ཆབ་སྲིད་བཙོན་ཟུར་ག་ཚོད་ཅིག་གིས་བཤད་ཀྱང་མདོར་བསྡུས་ནས་ཞུས་པ་ཡིན་ན། ཨ་ནི་ད་ལྟའི་གི་ཁྲིམས་དཔོན་རྣམ་པ་འཕོ་འགྱུར་བྱས་ཡ་དེ་ལ་འགྱུར་བ་བཏང་ཡའི་དབང་ཆ་དེ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་གཏོགས་ཅིག་གིས་ད་ལྟའི་གི་ཆ་ལ་མང་གཙོའི་ལམ་སྲོལ་གྱི་སྒྲོམ་གཞི་འདིའི་ནང་ལ་སུ་ལ་ཡོད་མ་རེད། དེ་གསལ་པོ་བཤད་ཆོག་ཡ་ཅིག་དང་བཤད་ཐུབ་ཡ་ཅིག་རེད། ད་དེ་འགྱུར་བ་བཏང་ཡ་ལས་ཨ་ནི་ག་འདྲ་ཅིག་བྱས་དང་མ་བྱས་དེ་དེ་སྤྱི་འཐུས་རྣམ་པ་གི་ཕྱག་ལ་ཡོད་རེད། གཅིག་གཉིས་པ་ལས་ཨ་ནི་ཕྱག་ལ་ཡོད་དེ་ཡ་དེ་བོད་མི་མང་སྤྱི་འཐུས་དེ་ང་ཚོ་བོད་མི་ཡོངས་རྫོགས་ཀྱི་སྐུ་ཚབ་མཚོན་པ་དེ་ད་ཡིན་མིན་ཞུ་དགོས་ཀྱི་ཡོད་མ་རེད། དེ་ཚར་དུ་ཡོད་རེད། བྱས་ཙང་ད་དེ་བཤད་དུས་ཐག་གཅོད་བྱེད་ཡ་དེ་སྤྱི་འཐུས་ཀྱིས་བྱེད་དགོས་ཀྱི་ཡོད། དབང་ཚད་དེ་ཡོད་དེ་ཡོད་ན་ད་གཞན་དག་གི་ཞེ་པོ་གཅིག་གིས་དེ་ལས་གནོན་ཤུགས་སྤྲོད་ནས་བཤད་བསྡད་ན། ཨ་ནི་དེ་ལ་ལན་པོ་ཅིག་ག་ཚོད་ཡོད་ན་བསམ་ང་གཅིག་ཐུབ་ཀྱིན་ཡོད་རེད། གཉིས་པ་ལ་ད་གཅིག་གིས་ང་ཚོ་གནད་ཡོད་མི་སྣ་ཟུར་པ་དང་གཅིག་གིས་ད་ག་ནང་བཞིན་གྱི་ཚང་མས་དེ་བཤད་ཡ་ཡིན་ན། ཨ་ནི་ཕྱོགས་གཅིག་ནས་བྱས་ན་ང་ཚོའི་མང་གཙོའི་ལམ་སྲོལ་ཡིན། ད་ང་ཚོ་དངོས་གནས་དྲང་གནས་ཚད་དང་ལྡན་པ་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་རྒྱ་མི་གུང་ཁྲན་ཏང་གཙོས་པའི་གི་ང་ཚོ་གི་ལྡོག་ཕྱོགས་ཀྱི་མི་མ་རྒན་གི་དེ་ཚོ་ག་རེ་བཤད་ཀྱི་རེད་ཟེར། ཁོ་ཚོའི་མང་གཙོའི་ལམ་སྲོལ་འདི་བཟོ་ལྟ་རེད། མ་གཏོགས་དབང་ཆ་འཛིན་མཁན་དེ་ཁ་ཤས་ཀྱིས་རེད་ཟེར་ནས་ང་ཚོར་མ་ཉེས་ཁ་གཡོག་དེ་བྱེད་ཀྱི་ཡོད་རེད། ང་འདྲ་བྱས་ན་མ་ཉེས་ཁ་གཡོག་རེད་བསམ་གྱི་ཡོད་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་འདི་འདྲ་གི་ཐོག་ལ་ང་ཚོ་དགོངས་པ་ཡག་པོ་མ་བཞེས་ན། ཨ་ནི་ཁོང་ཚོས་མ་ཉེས་ཁ་གཡོག་བྱེད་ཀྱི་ཡ་དེ་དངོས་འབྲེལ་རེད་འདུག་བསམ་ཡག་གི། དེ་འདྲའི་གི་གནས་སྟངས་ཅིག་ཡང་མི་ཆགས་ངེས་པ་ཡོད་མ་རེད་བསམ་ང་ཚོར་སྣང་དེ་འདྲའི་ཅིག་བྱུང་སོང་། དེ་བྱས་དུས་ད་ད་ལྟའི་གི་ཆ་ལ་གཙོ་ཆེ་ཤོས་དེ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཕར་མ་ཚོགས་ནས། ཨ་ནི་དེའི་ད་ཐག་གཅོད་ག་རེ་གནང་ན་ད་དེའི་སྐབས་སུ་ཨ་ནི་སྤྱི་འཐུས་རྣམ་པས་དགོངས་པ་བཞེས་དགོས་ཡ་དེ་རེད། དེ་ལས་གཞན་ངས་ད་ལྟའི་གི་ཆ་ལས་ཨ་ནི་ང་ཚོ་ཕྱི་ལོགས་ནས་ག་ཚོད་མི་དགོས་ག་ཚོད་བྱས་བསྡད་ཡོད་ན་ད་ལྟ་གོང་ནས་ཞུས་ཡ་དོན་ཚན་དེ་གཉིས། ང་ཚོ་གི་གོང་ན་ཁྲིམས་ཁང་གཅིག་ཡོད་དེ་ཡོད་ན་ཡང་ན་མང་མོས་ཡོད་དེ་དེ་གཉིས་མ་བྱས་པའི་ཚབ་ཏུ་ད་ལྟ་བཤད་བསྡད་ཡ་དེ་ཚོ་ཚང་མ་དེ་ད་རེ་སྐུལ་དང་བསམ་ཚུལ་གཅིག་པུ་ཙམ་ཞིག་རེད་མ་གཏོགས་གཞན་ག་ཡ་ཡོད་མ་རེད། དེ་བྱེད་དུས་མཐའ་མ་དེ་ཐག་གཅོད་བྱེད་ཡ་དབང་ཆ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་དུས་ད་སྤྱི་འཐུས་རྣམ་པས་ག་རེ་གནང་དགོས་ཡ་དེ་དེ་བོད་མི་མང་སྤྱི་འཐུས་མི་མང་གི་སྐུ་ཚབ་ཡིན། ད་ཁོང་རྣམ་པས་ཐག་གཅོད་ག་རེ་གནང་ཡིན་ན་ད་དེ་ལས་ལོགས་སུ་གྱུར་པ་གཅིག་གཅིག་ཐག་གཅོད་བྱེད་ཡ་ལམ་ཁ་ཅིག་ངས་ད་ལྟ་མཐོང་གི་མི་འདུག། དེ་ནས་བཀའ་ཟུར་མཆོག་ད་ལྟ་གོང་ལ་ཡང་ཁྱུག་གསུངས་པ་རེད། ཚོགས་གཙོ་མཆོག་དགོངས་པ་ཞུས་ཟིན་པ་རེད། ད་ག་ནང་བཞིན་རྒྱུན་ལས་ནང་ལོགས་ནས་སྤྱི་འཐུས་གཅིག་དགོངས་པ་ཞུས་པ་རེད། ད་ཁོང་རྣམ་པ་གཉིས་ཡིན་པ་ཡིན་ན་ད་དེ་སྔ་གྲོས་ཆོད་འདི་བསྣམས་ཕེབས་མཁན་གྱི་ད་ཁོངས་ལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སོང་ཙང་ད་གྲོས་ཆོད་འདི་རྩ་འབོར་གྲངས་གསུམ་ཆ་གཉིས་ལོངས་པ་རེད་གྲོས་ཚོགས་ནང་ལོགས་ལ། ད་ཡིན་པ་ཡིན་ནའི་འདི་ལ་རྒྱབ་སྐྱོར་གནང་མཁན་གྱི་སྤྱི་འཐུས་གཉིས་འདི་ད་ལྟའི་ཆ་ལ་དགོངས་པ་ཞུས་ཟིན་པ་སོང་ཙང་ཡང་གྲོས་ཆོད་འདི་གསུམ་ཆ་གཉིས་རྩ་འབོར་འདི་འདང་གི་མེད་པའི་གི་རྣམ་པའི་ཐོག་ནས་ཡང་འདི་ནུ་ལི་ཕའིཌ་ནུས་མེད་ཆགས་ཡ་དེ་འདྲས་ཡོང་སྲིད་ཀྱི་རེད། དེ་ལྟར་ནུས་མེད་འགྲོ་ཡ་ལ་ད་ཁོ་རང་ཚོ་གཉིས་མར་ཐོན་གནང་བ་ཡིན་ནའི་གི་འདི་ལ་ཁྲིམས་ཀྱི་ཐོག་ནས་ཁྱད་པར་འགྲོ་གི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་བརྒྱུད་རིམ་གཅིག་གི་ཐོག་ལ་ཕེབས་ཚར་བའི་གི་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། ཁོ་རང་ཚོ་དེའི་སྐབས་ལ་གྲོས་ཚོགས་ཀྱི་འཐུས་མི་ཡིན་པ་གི་ཐག་གཅོད་གང་གནང་ཡོད་ནའི་གི་འདི་ད་ག་རང་གནས་ཡོད་རེད་མ་གཏོགས་འགྱུར་བ་ཕྱིན་ཡོད་མ་རེད་བསམ་གྱི་འདུག་ད་ཡིན་ནའི་ངས་ད་ལྟ་གཙོ་ཆེ་ཤོས་ཁྲིམས་དང་སྒྲིག་གཞི་དེ་ག་རེ་རེད་ལབ་ན། དཔེར་ན་ང་རང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་ཡིན་ནའི་ང་ཚོ་སྒྲིག་འཛུགས་སྲ་བརྟན་ཅིག་དང་ཡང་དག་པ་ཅིག་སྒང་ལ་ཡོང་ཐུབ་ཡ་ཅིག་དང་གནས་ཐུབ་ཀྱི་གཙོ་བོ་རེད་བ། ཁྲིམས་དང་སྒྲིག་གཞི་གི་མིང་འཁྱེར་ནས་ང་རང་ཚོ་ལ་ཡོད་སྐྱོ་དེ་ང་རང་ཚོ་གི་མེད་པ་བཟོས་པ་ཡིན་ན། འདི་ངས་བློ་ཕམ་གྱི་རང་བཞིན་རེད་བསམ་བསམ་ཅིག་དྲན་གྱི་ཡོད། གང་ཡིན་ཟེར་ན་འདས་པའི་གི་གནས་སྟངས་ལས་ནས་ང་ཚོ་མང་པོ་བྱུང་ཡོད་རེད། གང་ཅི་ཕར་ཚུར་གུ་བཤངས་གནང་དགོས་ཡ། གུ་བཤངས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་ག་རེ་ཡོད་རེད་ཟེར་ན། ང་ཚོའི་གི་གནས་སྟངས་འདི་བཙན་བྱོལ་གྱི་གནས་བབ་ཅིག་ཡིན་པ། ད་ལྟ་འགྱུར་འགྲོས་ཆེ་ཤོས་དེ་ག་རེ་རེད་ཟེར་ན། སྔར་ཡིན་པ་ཡིན་ན་ང་ཚོ་ག་རེ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་དང་། ཆོས་སྲིད་གཉིས་ཀྱི་དབུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་ཙང་། བཀའ་ས་ཁྱབ་བསྒྲགས་ཞུ་དགོས་ཀྱི་ཡོད་ནའི་རེད། ག་རེ་ཡིན་ནའི་གི་གང་ཅི་ལམ་ཅིག་ང་ཚོ་སྟོན་ས་ཅིག་ཡོད་རེད། ཡིན་ནའི་ད་ད་ལྟ་ང་ཚོ་ཆབ་སྲིད་སྐུ་དབང་མར་གསོལ་རས་གནང་བྱས་ནས་ད་ང་ཚོ་གོམ་པ་སྤོས་ཡོང་གི་ཡོད་རེད། དེ་ཡིན་ཙང་རང་བཞིན་གྱིས་ང་ཚོ་གདོང་ལེན་བྱེད་དགོས་ཡ་མང་པོ་ཡོང་གི་རེད། འདིའི་ཐོག་ལ་ང་རང་ཚོ་གི་མཉམ་རུབ་ཀྱི་ནུས་པ་གཅིག་གཅིག་ལ་ཡིད་ཆེས་བྱས་བྱས་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། དོགས་སེམས་ཞེ་པོ་ཅིག་དང་རྣམ་རྟོག་ཞེ་པོ་ཅིག་སྒང་ལ་ཕེབས་པ་ཡིན་ན་ཕངས་པོ་བྱེད་ཀྱི་རེད། དཔེར་ན་ད་ལྟའི་གི་ད་ལྟ་ད་ང་རང་ཚོ་སྤྱི་ཚོགས་ནང་ལ་ད་ལྟ་ད་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་དང་འབྲེལ་བའི་ཐོག་ནས་གནས་ཚུལ་འདི་འདྲའི་བྱུང་རྐྱེན་ཡོང་ཡ་དེ་ངས་ཕར་ཚུར་སྦྱང་བཤད་དང་བཀའ་བསྡུར་མ་གནང་བའི་གི་རྒྱུ་མཚན་ནི་མེད་འགྲོ་བསམ་བསམ་འདྲ་ཅིག་མཐོང་གི་ཡོད་རེད། བསྟན་འཛིན་རྡོ་རྗེ་ལགས། དཔེར་ན་ང་ཚོ་བཅའ་ཁྲིམས་གཏན་འབེབས་བྱས་མ་ཐག་ལ་སྤྱི་འཐུས་ཚོགས་གཙོ་སྤྱི་མོས་བྱས་ནས་གདམ་ག་གི་བྱེད་ཡ་གི་ལམ་ཁ་ཡོད་མེད་ཀྱི་ཐོག་ནས་ང་ཚོ་སྐུ་ངལ་ཅིག་འཕྲད་པ་རེད། ཡིན་ནའི་ང་ཚོ་ནང་ཁུལ་བཀའ་མོལ་གནང་ནས་དགོས་ངེས་ཀྱི་འགྱུར་བ་བཏང་བྱས་ནས་གནང་ཐུབ་པ་རེད། དེ་ལས་ཆེ་བ་ཅིག་སྤྱི་ཚོགས་ནང་ལ་ད་ད་ལྟའི་ནང་བཞིན་གྱི་གླེང་སློང་ཆེན་པོ་ཞེ་པོ་ཅིག་ག་རེ་བྱུང་བ་རེད་ཟེར་ན། ད་ཐེངས་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་མང་གཙོ་འགྱུར་བ་ཆེན་པོ་ཞེ་པོ་ཅིག་འཕེལ་རིམ་གྱི་ཐོག་ནས་འགྱུར་འགྲོས་ཆེན་པོ་ཅིག་གི་ཐོག་ནས་གྲོས་ཚོགས་ཀྱི་ཐོག་མ་ཨ་ནི་བཀའ་བློན་རྣམ་པ་འོས་འདེམས་བྱེད་ཡ་སྒང་ལ་ཕེབས་པ་རེད། དེའི་སྐབས་དེ་ལ་ང་ཚོ་ཐེངས་གཅིག་མ་རེད། ཐེངས་གཉིས་དེ་འདྲས་ང་ཚོ་འོས་བླུགས་པ་རེད། ཨ་ནི་ཉི་མ་མང་པོ་ཐོགས་སོང་། བརྒྱ་ཆ་70་དགོས་ཡ་གི་བཀའ་བློན་གཅིག་ཡང་ང་ཚོ་བསྐོ་ཐུབ་ཡོད་མ་རེད། ཨ་ནི་དེའི་རྗེས་སུ་ཡང་དེའི་གི་བྱུང་རིམ་དེ་ཚོ་ཁྱེད་རང་ཚོ་གཟིགས་དང་། གང་ཅི་མཐའ་མ་དེ་ལ་ང་ཚོས་བརྒྱ་ཆ་མར་བཅག་བྱས་ནས་བཀའ་བློན་རྣམ་པ་གཉིས་བྱུང་བ་རེད། ད་ཡིན་ན་ཡང་བཀའ་བློན་གཉིས་ཀྱིས་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་བཀའ་ས་ཁྱབ་བསྒྲགས་རང་ཞུས་བྱས་ནས་འདི་འདྲའི་གི་གནས་སྟངས་དེ་འདྲ་བྱུང་བ་རེད། ཨ་ནི་དེ་ཡང་ད་ཉེ་བའི་གི་ཆར་འདྲ་བོ་ཅིག་བསམ་བློ་ཡིན་ནའི་གི་བསྟན་འཛིན་རྡོ་རྗེ་ལགས་ཁྱེད་རང་ཕལ་ཆེར་རྡ་རམ་ས་ལ་མེད་འགྲོ། སྐབས་13པའི་གི་སྐབས་ལ། ཨ་ནི་ང་ཚོ་ཡང་སྤྱི་འཐུས་ཀྱི་ཚོགས་གཙོ་འོས་འདེམས་བྱས་པའི་སྐབས་ལ་ད་ཚོགས་གཙོ་མི་གཉིས་ལ་འདྲ་མཉམ་སླེབས་པ་རེད། ཁྲིམས་སྒྲིག་ནང་ལ་བྱེད་སྟངས་བྱེད་ལུགས་འདི་འདྲས་ཅིག་ཡིན་ཟེར་ལབ་ནས་ཁ་གསལ་གྱི་ཡོད་མ་རེད། ད་ང་ཚོ་ཐེངས་གཅིག་བྱས། ཡང་བསྐྱར་ཐེངས་མ་གཉིས་བྱས། ཡང་བསྐྱར་གསུམ། ཐེངས་མ་བཞི་ཅིག་ང་ཚོས་ཀྱི་འོས་འཕེན་པའི་སྐབས་དེ་ལ། རང་འཇགས་བྱས་ནས་ཁོ་རང་ཚོ་གཉིས་ལ་གྲངས་ཀ་གཅིག་པ་གཅིག་རྐྱང་བྱས་ནས་གནས་པ་རེད། མཐའ་མའི་དེ་ལ་ད་ང་ཚོ་ལམ་ཁ་ཅིག་འཚོལ་དགོས་ཀྱི། གྲོས་ཚོགས་ཚོགས་གཙོ་ཅིག་མེད་ན་འགྲིག་གི་ཡོད་མ་རེད། གང་ལྟར། དེ་ཡིན་ཙང་འོས་བསྡུ་ལྷན་ཁང་གི་ཐོག་ནས་ད་ཁོ་ཚོ་གཉིས་དེ་ཨ་ནི་ལོ་5་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ལས་ཡུན་ཡིན་ཙང་ཨ་ནི་ལོ་གཉིས་དང་ཕྱེད་ཀ་གཉིས་དང་ཕྱེད་ཀ་གནང་ན་བྱས་ནས། དགོངས་འཆར་ཕེབས་པ་ནང་བཞིན་བྱས་ནས་སྤྱི་འཐུས་ཀྱི་མང་མོས་ཀྱི་ཐོག་ནས་འདི་ལ་ངོས་བཞེས་གནང་བྱས་ནས་དེ་འདྲ་བྱས་པ་རེད། དེ་ཚོ་ང་ཚོ་ ཅིག་ཐབས་ལམ་དེ་འདྲའི་ཕར་ཚུར་བཀའ་བསྡུར་གནང་ནས་སྦྱང་བཤད་བྱས་པ་དེ་འདྲའི་གནས་སྟངས་མང་པོ་བྱུང་ཡོད་རེད། འདི་ཚོ་གང་སྤྱི་ཚོགས་ནང་ལ་བསམ་ཚུལ་ཏོག་ཙམ་བྱུང་ཡོད་རེད་དེ། གང་ཅི་ང་ཚོ་འགྲིག་བསྡད་པ་བྱུང་ཡོད་རེད། ད་ལན་རིམ་པ་འདིའི་ནང་ལ་ཡིན་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐོག་ནས་ཨ་ནི་ད་ལན་རྒྱུན་ལས་ཟེར་ན་མི་འདུག་ཚོགས་གཙོ་རྣམ་པས་ཀྱི་གྲོས་ཚོགས་འདི་ཟླ་བ་དྲུག་རེ་ལ་ཚོགས་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་ལན་ཚོགས་མ་གནང་ཡག་གི་དགོངས་པ་ཅིག་བཞེས་ཀྱི་འདུག་ལབ་ནས་ཁོ་རང་ཚོ་མཁྱེན་པ་དང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཕ་གིར་བཞུགས་བསྡད་ཡོད་རེད། འདི་ནང་བཞིན་འདི་ཚོ་ཐོག་ལ་བཀའ་བསྡུར་གནང་པ་ཡིན་ན་དཔལ་ལྡན་བཀའ་ཤག་རེད། སྲིད་སྐྱོང་དང་ཡང་མར་ཕེབས་རོགས་བྱེད་ཞུ་ནས། ང་རང་ཡིན་ནའི་ཚོགས་གཙོ་གཞོན་པ་བྱས་ནས་ལས་ཀ་བྱས་མྱོང་། ཀ་བ་གསུམ་གྱི་ཐོག་ནས་ཨ་ནི་གནད་དོན་འགའ་ཤས་ཐོག་ལ་གལ་ཆེ་ཡ་རིགས་དེ་ཚོ་ཐོག་ལ་ཡིན་ན་བཀའ་བསྡུར་གནང་ཡ་དེ་སྔོན་མ་ནས་ལུགས་སྲོལ་འདུག་དེ་འདྲ། དེ་ཡིན་ཙང་བཀའ་བསྡུར་ཅིག་གནང་བྱས་ནས་ཨ་ནི་ཁོ་རང་ཚོ་གི་དགོངས་པ་ག་རེ་ཡོད་པ་ཡིན་ནའི་གི་ཁྱེད་རང་ཚོ་ད་ལྟ་སྤྱི་འཐུས་ཀྱི་ཐོག་ནས་གྲོས་ཚོགས་ཀྱི་ཐོག་ནས་ད་ལན་གྲོས་ཚོགས་ཚོགས་གནང་ཐུབ་ཀྱི་མི་འདུག་གསུང་ཡ་འདི་ཏག་ཏག་འགྲིག་གི་མི་འདུག་དང་འདི་འདྲ་འདི་འདྲ་རེད་འདུག་ད་གསུངས་པ་ཡིན་ན། གྲོས་ཚོགས་ཚོགས་གཙོ་ཚོགས་གཞོན་གྱི་ནས་རེད། ཨ་ནི་སྙན་སེང་ཞུས་རྗེས་ནི་ཕར་ཚུར་བཀའ་བསྡུར་གནང་ནས་འཛིན་སྐྱོང་གི་ཐོག་ནས་ཨ་ནི་ཡང་དེ་ཚོ་ཐོག་ལ་གནང་ཕྱོགས་ག་འདྲ་འདུག་ཟེར་ནས་ཕར་ཚུར་བཀའ་བསྡུར་མ་ཡིན་ན་ཏན་ཏན་རང་བཀའ་མོལ་གསལ་བོ་ཅིག་ཡོང་ཐུབ་ཀྱི་རེད་བ་བསམ་པ་ཅིག་ང་རང་ཐོག་ནས་ཨ་ཁ་བློ་ཕམ་ཡོད་བསམ་ཡ་ཅིག་ཡོང་གི་འདུག་དེའི་སྐབས་དེ་ལ་ད་ལྟ་ད་ཁྲིམས་ཀྱི་ངོས་བཞེས་ཀྱི་བརྒྱུད་ནས་ཅིག་བརྡ་ཐོ་བཏང་ཡ་དེ་བཏང་མ་གནང་ནས་དང་པོ་རང་ལ་བཀོད་རྒྱ་བཏང་རེད་ཟེར་ནས་གོ་ཡ་འདུག་ད་དེ་འདྲ་ཡིན་པ་ཡིན་ན་མི་ཀུན་སློང་ལ་ངས་སྐྱོན་ཡོད་རེད་ཟེར་ནས་ཞུ་གི་མེད་དེ། ནོར་འཁྲུལ་ཟེར་མཁན་དེ་སུ་གི་ཡིན་ན་ཡོང་སྲིད་ཀྱི་རེད་ལ། ཡིན་ན་ཡང་འདི་ཚོ་ཞུ་ཅིག་གནང་ཕྱོགས་འདི་ཚོ་གི་ཐོག་ནས་ནི་ཕར་ཚུར་རྣམ་རྟོག་བྱུང་མེད་འགྲོ། ལྷག་པར་དུ་དེ་རིང་བརྒྱུད་ལམ་འདི་གི་བརྒྱུད་ནས་ང་གོ་སྐབས་འདི་ལེན་བྱས་བསྟན་འཛིན་རྡོ་རྗེ་ལགས་མི་མང་ཁ་ཤས་ཀྱིས་འདི་སྔོན་གྱི་ཐག་ཆད་ཚར་རྒྱུ་གི་ཁྲིམས་འདི་འདྲ་ཡོད་རེད་བ། བཅད་ཁྲ། ལྷག་པར་དུ་ཁ་མཆུ་20་དང་འདི་འདྲའི་མཉམ་དུ་ཡར་སྦྱར་མར་སྦྱར་ཞུ་གནང་གི་འདུག་དེ་ཚོ་བྱས་པ་ཡིན་ན་ང་ཚོ་ཕན་ཐོགས་ཡ་ཡོད་མ་རེད། དེ་ཚོ་རིགས་འདི་མ་གནང་རོགས་གནང་། གང་ཡིན་ཟེར་ན་ད་ལྟ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་དྭགས་པོ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན། འདི་ནང་བཞིན་སྐུ་ངོ་ལུང་རྟོགས་ལགས་ཡིན་པ་ཡིན་ན་ཁོ་གཉིས་གཉིས་ཁ་མཆུ་ཨང་20་ཚར་ནས་བཅད་ཁྲ་བཏོན་ནས་དེའི་རྗེས་སུ་གྲོས་ཚོགས་ཀྱི་བརྒྱ་ཆ་ཆེན་པོ་གི་རྒྱབ་སྐྱོར་གནང་བྱས་གྲོས་ཚོགས་རང་གིས་བསྐོ་བཞག་བྱེད་རྒྱུ་གི་གང་ཟག་ཆགས་ཀྱི་ཡོད་རེད། འདི་ཡིན་ཙང་སྤྱི་འཐུས་ལྷན་ཚོགས་ཀྱི་དགྲ་ཤ་ལེན་པ་རེད་མདོག་མདོག་འདྲ་བོ་ཅིག་དེ་འདྲ་གསུངས་པ་འདི་ཚོ་རྩ་བ་ཉིད་ནས་བདེན་པ་མ་རེད་བསམ་བྱས་ནས་འདི་ཚོ་ཡང་མར་སྦྱར་རྒྱུ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་མ་འོངས་པ་ལ་ཡག་པོ་ཡོང་ཐུབ་ཡ་དེ་ཚོ་ཁག་པོ་ཞིག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ཨ་ནི་ང་ཚོ་མི་མང་གི་མང་གཙོའི་ལམ་སྲོལ་གྱི་ནང་ནས་མི་མང་གི་སྐུ་ཚབ་ཁོ་རང་ཚོ་རང་རེད། དེ་ཡིན་དུས་ད་ལྟའི་གི་ཆ་ལ་སྤྱི་འཐུས་31་གིས་འོས་འཕེན་ཡོང་དུས་དེ་གི་དེ་ད་ལྟའི་གི་ཚོགས་པ་སྐྱིད་སྡུག་དང་ཨ་ནི་དུམ་བུ་དུམ་བུ་གི་རྒྱབ་སྐྱོར་བྱེད་རྒྱུ་ཡི་མི་མང་དེ་དང་འདྲ་གི་མ་རེད། དེ་ཞེ་དྲག་གི་ནུས་པ་ཆེ་ཡ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་བྱེད་དུས་ད་དེ་དགོངས་པ་བཞེས་དང་མ་བཞེས་དེ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་མི་རེ་ངོ་རེ་གི་དགོངས་པ་བཞེས་ནས་ཨ་ནི་ཐག་གཅོད་བྱེད་ཡ་ཅིག་རེད་མ་གཏོགས་ཅིག་གི་དེ་རེད། ང་ཚོ་སྤྱི་བཏང་གི་འདི་འདྲའི་ཅིག་གི་བྱེད་ཀྱི་རེད་ཟེར་ནས་དཔེ་མ་འོངས་པའི་སྐོར་ལ་གང་ཡང་བཤད་ཤེས་ཀྱི་མ་རེད། ལར་ནས་ང་ཚོ་མང་གཙོའི་ཀ་བ་གསུམ་ད་ལྟའི་གི་ཆ་ལ་གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་འདི་མང་གཙོའི་ལམ་སྲོལ་ལ་ཆགས་རེད། དེ་ཆགས་དུས་ང་ཚོ་ཚང་མས་དཔེ་ཕྱག་ལས་གནང་དུས་དུ་ན་ལ་ཏོག་ཙམ་གཅིག་གིས་གཅིག་ལ་བསྟུན་གུ་ཡངས་བྱས། ཨ་ནི་གཅིག་གིས་གཅིག་ལ་འབྲེལ་བ་བཟོ། དེ་འདྲ་གི་ཐོག་ནས་ཐག་གཅོད་གནང་དགོས་ཡ་དེ་ཞེ་དྲག་གི་ང་འདྲ་བྱས་ན་གནད་འགག་ཆེན་པོ་རེད་བསམ་གི་ཡོད། དཔེར་ན་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། ཨ་ནི་ད་འདི་གི་དཔེར་ན་ཆ་བཞག་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་དཔོན་ད་ལྟ་འདི་གི་སྔོན་མ་བཀའ་བརྒྱུད་དོན་གྲུབ་སྐབས་སུ་ད་ཁྱེད་རང་ཚོ་མཁྱེན་གི་རེད། ཨ་ནི་བཀའ་ཤག་ལས་དེ་ནས་ཐག་གཅོད་བྱེད་སྟངས་དེ་ག་འདྲ་བྱས་སོང་། ཨ་ནི་ད་ག་ནང་བཞིན་གྱི་དེའི་བརྒྱུད་ལམ་དང་དེ་ཚོ་སྤྲད་པ་དེ་ཨ་ནི་ཡར་ཨ་རི་དོན་གཅོད་བསྐོས་སྟངས་ག་འདྲ་བྱས་ན་མར་འགྱུར་བ་གཏོང་སྟངས་དེ་ག་རེ་ཡིན་ཟེར་ནས་སྐབས་དེའི་ཆོས་རིག་བཀའ་བློན་གྱིས་གསར་འགོད་གསལ་བསྒྲགས་ག་འདྲ་བྱས་སོང་། ཨ་ནི་དོན་ཚན་10་ག་འདྲ་ག་འདྲ་དེ་བྱུང་བཞག་རྒྱུ་མཚན་ག་རེ་རེད། མཐའ་མ་མཐའ་མ་ལ་ཐག་གཅོད་ག་རེ་བྱས་སོང་། ད་དེ་ཚོ་སྤྲད་ལ་མི་མང་ནང་ལ་འདོད་པ་ཁེངས་མི་ཁེངས་སྣ་ཚོགས་རེད། དེ་ཡིན་ན་ཡང་ཁོ་ད་ལྟའི་གི་གནས་སྟངས་འདི་འདྲ་ཅིག་ཆགས་ཀྱི་རེད་བསམ་ནས། ཁོ་བྱེད་མཁན་གཅིག་གིས་བྱེད་ཡ་ཡིན་ན་བཟོད་པ་སྒོམ་མཁན་གཅིག་གིས་སྤྱི་ཚོགས་ཀྱི་བདེ་དོན་གྱི་ཐོག་ལ་དགོངས་པ་བཞེས་ནས་ཁོ་འགྲིག་པ་བྱུང་བ་རེད། དེ་བྱེད་དུས་ང་ཚོ་འདི་ཚོ་ཚང་མ་དེ་ད་ལྟའི་གི་ཆར་ང་ཚོ་བཙན་བྱོལ་བོད་མི་རེད། སྐྱབས་བཅོལ་ཞིག་བསྡད་ཡོད་རེད། ཁྲིམས་དང་སྒྲིག་གི་ཡོད་རེད། འདི་ཚོ་ཚང་མ་སྤྱི་བཏང་གི་གནད་འགག་ཆེན་པོ་རེད་དེ། ང་ཚོ་ཚང་མ་གཅིག་གིས་གཅིག་ལ་བསྟུན་མཁས་བྱས་ནས་ཏོག་ཙམ་གུ་ཡངས་བྱེད་ཡ་དང་། གུ་ཡངས་བྱེད་ཟེར་དུས་ངས་ཁྲིམས་དང་ཡིག་སྒྱུར་བློ་ཡག་ལ་བཞག་ནས་ང་ཚོ་བསྟུན་མཁས་བྱེད་དགོས་རེད་ད་ཞུ་གི་མེད། དེ་ང་ཚོ་ཏོག་ཙམ་ཅིག་གི་ཐུགས་སྣང་ཁྱད་བསད་ཅིག་གནང་ནས། ཕྱག་ལས་འདི་འདྲ་ཅིག་གནང་བ་ཡིན་ན་སྤྱི་ཚོགས་ལ་བརྡབ་གསིག་ག་འདྲ་ཆགས་ས་རེད། གནས་སྟངས་ག་རེ་ཆགས་ས་རེད། དེ་ཚོ་ཚང་མ་ལ་ཏོག་ཙམ་དོ་སྣང་བྱེད་དགོས་ཡ་དེ་ང་རང་འདྲ་པོ་ཅིག་ཡིན་ན་གནད་འགག་ཆེན་པོ་ཞིག་མིན་འགྲོ་བསམ། ད་དེའི་གི་ནང་དུ་ལ་སྤྱི་འཐུས་ཀྱི་ཁ་སང་གྲོས་ཆོད་བཞག་བཞག་པ་དཔེར་ན་ཆ་བཞག་ན་དེ་ཡང་དེའི་ནང་ལ་ཚུད་ཡོད། བྱས་ཙང་འདི་ཚོ་ཚང་མ་ལ་ང་ཚོ་གཅིག་གི་ཏོག་ཙམ་དགོངས་པ་བཞེས་ནས་འདི་འདྲ་ཞིག་བྱས་ན་འདི་འདྲ་ཞིག་ཆགས་སོང་ན་འདི་འདྲ་ཞིག་ག་འདྲ་ཆགས་ས་རེད་བསམ་ཡ། མདོ་དོན་སྙིང་པོ་ལ་ཕྱག་ལས་ག་རེ་ཡིན། ལས་དོན་ག་རེ་ཡིན་ན་དེ་ཕུན་སུམ་ཚོགས་པ་བྱས་ནས་འགྲོ་ཐུབ་ཡ་ཅིག་དང་དོན་དག་སྨིན་ཐུབ་ཡ་ཅིག་ཏུ་བསམ་བློ་གཏོང་དགོས་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད་བསམ། ང་འདྲ་བོ་བྱས་ན་དེ་འདྲ་དྲན་གྱི་ཡོད། ལགས་སོ། བཀའ་ཟུར་མཆོག་དེ་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་ཆ་ལ་ཡ་ཁྲིམས་ཞིབ་པ་རྣམ་པ་ཚོ་འཕོ་འགྱུར་བཏང་ཟིན་པ་རེད། ད་མ་འོངས་པ་ལ་གྲོས་ཚོགས་ཚོགས་ཐུབ་པ་ཡིན་ན་ཁྲིམས་དཔོན་བསྐོ་གཞག་གནང་དགོས་ཀྱི་ཡོད་རེད། འདི་དང་འབྲེལ་བྱས་ནས་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་གོ་ཐོས་བྱུང་ཡ་གཅིག་ལ་ཡ་ད་ད་ལྟ་ཚོགས་ཆུང་འདི་བཙུགས་ཚར་བ་རེད། ཚོགས་ཆུང་འདིའི་ནང་ལོགས་ལ་ཕལ་ཆེར་ད་ད་ལྟ་མི་འགྲོ་འདེམས་སྒྲུག་གི་ཚོགས་ཆུང་ནང་ལོགས་ལ་བཀའ་ཟུར་མཆོག་ཡོད་ས་རེད། ད་གལ་སྲིད་ང་ཚོ་ད་ལྟའི་ཕྱི་ཟླ་5་པའི་གི་གྲོས་ཚོགས་འདི་ཚོགས་མ་ཐུབ་པ་ཡིན་ན། ཨ་ནི་རྣམ་པ་ཚོ་ཚོགས་ཆུང་གིས་མི་འགྲོ་བཏོན་བཞག་པ་འདི་གནས་བབ་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད། བྱེད་དུས་ད་དེ་འདྲའི་གི་ཚོགས་ཆུང་གི་འོས་མི་བསྐོ་ཡག་གི་ནང་གི་མི་གཞུང་གི་ནང་དུ་ང་100%ཐམ་པ་ཡོད་རེད། ཡིན་ན་དེ་འདྲ་ཡོད་བསྡད་པ་དེའི་གི་ནང་ནས་ཨ་ནི་ད་ལྟ་ང་ཚོ་ཆ་ཚང་གཅིག་ལ་བསྟན་ས་གལ་ཡོད་མ་རེད། ཡིན་ན་ཡང་ད་ལྟ་ད་ལྟ་ཆ་བཞག་ཡིན་ན་ང་ཚོ་གལ་སྲིད་གཏན་འཁེལ་ནས་ཡ་གིར་ང་འདྲ་བོ་ཅིག་ལ་ཨ་ནི་ཡོང་དགོས་ཟེར་ན། རྒྱ་ནག་ཝུ་ཧན་གི་ཀོ་ཝིཌ་19་གི་དཀའ་ངལ་དང་ཨ་ནི་རྒྱ་གར་གི་ནང་གི་འདིའི་ནད་དཀའ་ངལ་གི་ཐོག་ནས་རྡ་རམ་ས་ལ་ཕལ་ཆེར་བཅར་ཡག་དཀའ་ལས་ཁག་པོ་རེད། ད་དྲ་རྒྱ་གི་ཐོག་ནས་འདྲ་ཁྱེད་དང་རོགས་པ་བྱེད་དགོས་ཀྱི་ཡོད་ན་100%ཐམ་པ་ཞུ་བསམ་གི་ཡོད། དེ་མ་གཏོགས་ཅིག་གི་གཞན་ལམ་སང་ཡ་གིར་འགྲོ་དགོས་ན་ལས་སླ་པོ་ཅིག་མ་རེད། ཡིན་ན་ཡང་ད་དེ་འདྲ་ཞིག་བྱས་ན་དེ་གི་དེའི་ཐོག་ནས་ཕན་ཐོགས་ཡ་ཅིག་ཡོང་དང་མ་ཡོང་ཟེར་ཡ་དེ་ད་ལྟ་གྲོས་ཚོགས་འཕར་མ་ཚོགས་ཚུགས་དང་མ་ཚོགས་དེ་རེད། ད་གྲོས་ཚོགས་འཕར་མ་ཚུགས་དང་མི་ཚུགས་ཟེར་ཡ་དེ་ཞེ་དྲག་གི་ངའི་བསམ་ཚུལ་བྱས་ན་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད་རེད། དེ་བོད་མི་མང་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་དོན་དག་གཅིག་པུ་མ་རེད། ད་ད་ལྟའི་གི་ཆ་ལ་འཛིན་སྐྱོང་བཀའ་ཤག་གི་བཀའ་བློན་རྣམ་པ་དེ་ཚོ་འཁྱུར་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་འཁྱུར་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་འཐུས་རྣམ་པ་ཡང་འགྱུར་བ་ཐེབས་འགྲོ་གི་ཡོད་རེད། བྱས་ཙང་འདི་ཚོ་ཚང་མ་སྟབས་གཅིག་ལ་ཡ་གི་རྡ་རམ་ས་ལ་ལ་ད་དུས་ཚོད་གཅིག་གི་ཐོག་ལ་ཕ་ཡུལ་གྱི་ཁམས་ཕྱོགས་སྐད་ཆ་བཤད་སྟངས་བྱས་ན་ཕ་རྒྱལ་བུ་འཛིན་བྱས་ནས་ད་སྔོན་མའི་གི་ཤུལ་དུ་རྗེས་མ་དེ་གི་ཡར་འཛིན་ཐུབ་ཡག་གི་བྱེད་ཡག་གི་ད་དུས་ཚོད་གཉན་འཕྲང་ཅིག་ཟེར་དགོས་ཡོད་ན་འདྲ། དེ་འདྲ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་དུས་ཚོད་དེ་ཆགས་ཡོད་དུས་ད་ལྟའི་གང་ཟག་འདི་ལོ་འདི་ཙམ་ཅིག་རེད། བསྡད་ས་འདི་འདྲ་ཅིག་ལ་སྡོད་ཡོད་རེད་དེ། བོད་གཞུང་ལ་ཡག་པོ་ཅིག་ཡོང་ན་དགའ་གི་ཡོད། བོད་གཞུང་འདི་འཐོར་མ་སོང་ན་དགའ་གི་ཡོད། མང་གཙོའི་ཀ་བ་གཅིག་གི་དཀའ་ངལ་བཤད་བསྡད་ཡ་ལས་དེ་ད་ཀ་བ་གཉིས་ཀྱི་དཀའ་ངལ་དང་ཀ་བ་གསུམ་དཀའ་ངལ་ཆ་ཚང་ཆགས་སོང་ན་དེ་ལས་ཀྱང་སྡུག་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གལ་སྲིད་དེ་འདྲ་ཅིག་གི་ཐོག་ལ་ཨ་ནི་དཀའ་ངལ་དེ་སེལ་ཐུབ་ཡ་ཅིག་གི་ཐོག་ལ་ཨ་ནི་ཕན་གྱི་ཐོག་ལ་བྱས་ཡ་ཡིན་ན། ཨ་ནི་དེ་ནི་ད་ལྟ་རྒྱ་ནད་དེ་གི་ཐོག་ནས་རྡ་རམ་ས་ལ་བཅར་མ་ཐུབ་ན་ཡང་དྲ་རྒྱའི་ཐོག་ནས་མཐུན་འགྱུར་ཞུ་ཡ་གི་ཐོག་ལ་ཏན་ཏན་གྱི་བཀའ་ཤག་དེ་འདྲ་ཅིག་བཀའ་ཤག་ཟེར་དགོས་རེད། ད་ལྟ་འདི་འཛིན་སྐྱོང་ཡ་གི་མང་གཙོའི་ཀ་བ་གཉིས་ཀྱི་ཐུན་མོང་གི་ཐོག་ནས་མར་འབྲེལ་བ་གནང་ཡ་དེ་འདྲ་ཅིག་གནང་བ་ཡིན་ན། དེ་ལས་ངས་འདི་ནས་སྔོན་མ་ཞུས་པ་ཡིན། ད་ལྟ་ཞུ་ཡ་ལ་ང་དེ་འཛེམ་ཟོན་ཟེར་ག་ཡ་མེད་ཟེར་ཞུ་ཡ་ཡིན། གལ་སྲིད་ད་རེས་གྲོས་ཚོགས་ནས་སྤྱི་ཟླ་5་པའི་ནང་ལོགས་ལ་གྲོས་ཆོད་འདི་ཕྱིར་འཐེན་གནང་ཡ་གི་གྲོས་ཆོད་ཞིག་བསྣམས་བྱས་རྒྱབ་སྐྱོར་ཐོབ་པ་ཡིན་ན། ཨ་ནི་དེ་སྔ་ད་བཅའ་ཁྲིམས་ཀྱི་དོན་ཚན་ཁ་ཤས་ཅིག་བསྐྱར་བཅོས་གནང་བ་རེད་བ། དེ་ཚོ་མར་ཕྱིར་འཐེན་གནང་དགོས་ཆགས་ཀྱི་རེད་བས། ད་ལྟ་ང་ཚོ་ཕྱོགས་གཅིག་ནས་ཁ་ཤས་ཅིག་གིས་ཁྲིམས་ཞིབ་པ་གསུམ་དེ་མར་ཕུད་རྒྱུ་དེ་ཡར་སླེབས་དགོས་རེད་མ་རེད་ལ་འདི་གཅིག་པོ་སྒང་ལ་ཕན་ངེས་བཟོ་འདྲ་བྱེད་ཀྱི་འདུག་ད་ང་རང་ཐོག་ནས་ལྟ་སྟངས་བྱས་པ་ཡིན་ན། རིམ་པ་འདྲ་བོ་དེ་བལྟས་པ་ཡིན་ན། གྲོས་ཚོགས་ཀྱི་ཐོག་ནས། དེ་ཡང་གྲོས་ཚོགས་འཐུས་མི་གསུམ་ཆ་གཉིས་ཀྱི་ཐོག་ནས་དེ་འདྲའི་དགོངས་པ་བཞེས་པའི་སྐབས་ལ། ད་ག་དགའ་མ་དགའ་བྱས་ནས་དགོངས་པ་བཞེས་རྒྱུ་ཅིག་ལ་རྩ་བ་ཉིད་ནས་ངོས་འཛིན་བྱེད་ཐུབ་ཀྱི་མ་རེད། དེ་ཡིན་ཙང་ཁོ་རང་ཚོ་གི་དགོངས་པ་བཞེས་ཕྱོགས་འདི་ག་རེ་བྱས་ནས་རེད་དོ་ཟེར་ཡ་དེ་ང་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དང་པོ་ཁོ་ཕྱིར་འཐེན་བྱེད་དགོས་རེད་ཟེར་ནས་གསུངས་པ་ཡིན་ན་དེ་ཚོ་དགོངས་པ་བཞེས་དགོས་ཡ་ཆགས་ཀྱི་མེད་འགྲོ་བསམ་བསམ་དྲན་གྱི་འདུག་གཉིས་དེ་ནས་ཡང་དཔེར་ན་ངས་བཟོ་འདྲ་ཅིག་གི་ཡིན་པ་ཡིན་ན། ཅིག་ག་རེ་མཐོང་གི་ཡོད་རེད་ལབ་ཡིན་ན། ད་གལ་ཏེ་ད་ལྟ་གྲོས་ཚོགས་ཀྱི་ལས་རིམ་ད་ལྟ་འཕོ་འགྱུར་གནང་ཕྱོགས་ཀྱི་ལས་རིམ་འདི་ཡང་བཅའ་ཁྲིམས་དང་མཐུན་མེད་ཀྱི་གནས་ཚུལ་ཅིག་བྱུང་ཡོད་ན། དཔེར་ན་དོན་ཚན་54་པའི་གི་གནས་ཚུལ་ཅིག་སླེབས་ཀྱི་ཡོད་རེད་བ། དོན་ཚན་54་པ་གི་གནས་ཚུལ་ཅིག་སླེབས་བསྡད་ཀྱི་ཡོད་རེད། ཁ་སང་ང་དེའི་ཡ་གི་སྤྱི་འཐུས་ཚོགས་གཙོ་གཞོན་པ་དང་ཚོགས་དྲུང་སྐུ་མདུན་བཅར་བྱས་ནས་གཙོ་བོ་ཆེ་ཤོས་ད་ལས་ད་རྒྱུན་ལས་རྣམ་པ་ལ་ཡི་སྐུ་ལས་ཞེ་དྲག་འདུག་སྐད་ཆ་ང་ཚོ་མི་དེ་ཚོ་འཛམ་བུ་གླིང་ས་དེ་ཚོ་བོད་པ་ཡིན་ནའི་ཁ་འདྲ་མི་འདྲ་སྡུག་ཅག་དེ་འདྲ་གསུང་གི་འདུག་ཨ། བསམ་བློ་མ་བཏང་ནི་ཡིན་ན་ཡང་ ཐུགས་རྗེ་གཟིགས། དགོངས་པ་མ་ཞུ་རོགས་གནང་། སྐུ་ངལ་ཡོད་རེད། ད་ཞུ་དགོས་ཀྱི་འདུག་དེ་ནང་བཞིན་གྱི་གྲོས་ཚོགས་འཕར་མ་དེ་ཡིན་ནའི་གྲོས་ཚོགས་འཐུས་མི་ཚང་མ་གིས་ད་དགོངས་པ་བཞེས་ནས་འདི་ད་ལན་ཚོགས་ཐུབ་དགོས་ཀྱི་འདུག་ཟེར་ནས་ཞུས་པ་དང་སྦྲགས། ངས་ད་ལྟ་དོན་ཚན་54གི་ཐོག་ནས་ང་རང་འདྲ་ཅིག་ཡིན་ནའི་ཕར་བལྟས་པ་ཡིན་ན། ཨ་ནི་ཚོགས་ཆུང་ཅིག་ངེས་པར་དུ་བཙུགས་དགོས་ཡག་གི་གནས་སྟངས་ཅིག་འདུག་བསམ་པ་ཅིག་མཐོང་གི་འདུག་འདི་ཡིན་ཙང་གྲོས་ཚོགས་གནང་ཕྱོགས་གཅིག་དེ་ག་རེ་རེད་བསམ་ན། གཅིག་བྱས་ན་གྲོས་ཚོགས་ཀྱིས་ཐག་གཅོད་གནང་ཚར་ཡིན། རེད་བ། དེ་སྔོན་ནས་ཐག་གཅོད་གནང་བཞག་པ་འདི་ད་ག་རང་སྒང་ཕེབས་ཀྱི་ཡིན་ཟེར་ནས་གྲོས་ཚོགས་རང་གི་དགོངས་པ་འདི་བཞེས་པ་ཡིན་ན། ང་ཚོ་ཚང་མ་ལ་གནང་སྟངས་ཞེ་དྲག་གལ་ལྷག་གི་མ་རེད་བསམ་གྱི་འདུག་གང་ཅི་ཨ་ནི་ལས་རིམ་འདི་གི་བརྒྱུད་ནས་ད་ད་ལྟ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཡང་བསྐྱར་བསྐོས་གནང་བྱས་ནས་གྲོས་ཚོགས་ཀྱི་མོས་མཐུན་བྱུང་བྱས་ནས་ཕེབས་པ་ཡིན་ན། ཨ་ནི་འདི་དང་འབྲེལ་བའི་གི་ཨ་ནི་ཚོགས་ཆུང་གི་བསྐྱར་བཅོས་དེ་གས་དེ་རང་བཞིན་གྱིས་གནས་དགོས་ཡ་ཅིག་དང་། ད་དུང་དགོས་ངེས་ཀྱི་འགྱུར་བ་གཏང་དགོས་ཀྱི་འདུག་ནས་གནང་དགོས་ཡ་ཆགས་ཀྱི་འདུག་བསམ་གྱི་འདུག་ད་གཉིས་པ་དེ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཁ་སང་གནང་བཞག་རྒྱུ་དེ་བཅའ་ཁྲིམས་ཀྱི་གནད་དོན་གྱི་ཐོག་ནས་ཨ་ནི་ཏག་ཏག་ཅིག་བསྡད་ཡོད་མེད་ཅིག་དགོངས་པ་ཅིག་བཞེས་བྱས་ནས་ཡང་བསྐྱར་གཟིགས་གནང་ཅིག་ཐུབ་པ་ཡིན་ན། སྤྱིར་བཏང་མི་ཚོ་གིས་གཟིགས་མེད་པ་ཅིག་ཡིན་གྱི་མ་རེད། ད་ཡིན་ནའི་ཡང་བསྐྱར་ཅིག་གཟིགས་གནང་ཐུབ་པ་ཡིན་ན། ཨ་ནི་གལ་ཏེ་བཅའ་ཁྲིམས་དང་མཐུན་གྱི་མེད་པ་གི་གནས་ཚུལ་ཅིག་བྱུང་ཡིན་ན། རང་བཞིན་གྱིས་ནུས་མེད་དུ་བཏང་བ་ལ་ངོས་འཛིན་བྱས་པ་ཡིན་ན། ཨ་ནི་དེ་ཡིན་ཙང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་དེ་རང་འཇགས་ཚུར་ཕེབས་སྟངས་ཀྱི་ལམ་ཁ་དེ་མ་གཏོགས་ངས་ཀྱིས་ཁྱེད་མཐོང་གི་མི་འདུག་དེ་ཡིན་ཙང་ཨ་ནི་ཁ་སང་ད་ལྟ་བཀའ་ཟུར་རྣམ་པ་ཁག་ཅིག་གི་ཐོག་ནས་ཀྱི་ཨ་ནི་དེ་འདྲའི་གི་བསམ་འཆར་ཕྱག་ཡིག་ཅིག་དཔལ་ལྡན་བོད་མི་མང་སྤྱི་འཐུས་རྒྱུན་ལས་ལ་ཕུལ་གནང་ལབ་བྱས་ནས་ང་རང་ཡིན་ན་འདི་ནང་ལ་ཆ་ཤས་ལེན་པ་ཡིན། གང་ཡིན་ཟེར་ན་ལམ་ཁ་ཅིག་ངེས་པར་དུ་དགོས་ཀྱི་འདུག་འདི་ཡིན་ཙང་དེ་ཚོ་གཉིས་གང་རུང་ཅིག་སྒང་ལ་ཕེབས་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་བྱས་ནས་རེ་བ་བྱེད་ཀྱི་ཡོད། ལགས་སོ། དེ་ནས་བཀའ་ཟུར་མཆོག་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་གལ་སྲིད་ང་ཚོ་ད་རེས་ཚོགས་ཆུང་བཙུགས་བྱས་ནས་མི་འགྲོ་བཏོན་གནང་གི་རེད་བ། མི་འགྲོ་བཏོན། ད་ད་རེས་གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ན། ཚོགས་ཆུང་གི་ངོས་ནས་བཏོན་བཞག་རྒྱུ་གི་མི་འགྲོ་དེ་མ་འོངས་གྲོས་ཚོགས་གསར་པ་དང་འཛིན་སྐྱོང་གསར་པ་སླེབས་པའི་སྐབས་ལ་ཡང་རང་འཇགས་གནས་ཀྱི་རེད་བས། ཡང་འཛིན་སྐྱོང་གསར་པ་དང་གྲོས་ཚོགས་ཚོགས་གཙོ་ཚོགས་གཞོན་གསར་པ་སླེབས་ཀྱི་རེད། ཡང་དེ་དུས་ཁོང་ཚོས་ཀྱི་ཚོགས་ཆུང་གཞན་པ་ཅིག་བཙུགས་དགོས་ཀྱི་ཡོད་རེད་བས། ང་གི་ཤེས་ཚོད་ལྟར་དུ་བྱས་ན་དེ་འདྲའི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཨ་ནི་ག་གེ་གསལ་ཁ་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ན་ད་ད་ལྟའི་གི་ཆ་ལ་དཔེར་ན་ཆ་བཞག་ན། མི་འགྲོ་ཅིག་བཏོན་བཞག་དེ་གི་གྲོས་ཚོགས་ཀྱི་ཐོག་ཚོགས་མ་ཐུབ་ཡིན་ན་མི་འགྲོ་བཏོན་བཞག་དེ་གི་ཕན་ཐོགས་སུ་གང་ཡང་མ་བྱུང་རེད། གཅིག་མཇུག་མ་དེ་ནས་ད་ལྟ་འདི་ཡར་གྲོས་ཚོགས་ཀྱི་ཡར་འཛིན་སྐྱོང་ཚུད་ཡར་སྤྱི་འཐུས་རེད། ད་ག་ནང་བཞིན་ཚང་མ་ཚོགས་ཡིན་ན་ཡང་དེའི་སྐབས་སུ་ཡང་བསྐྱར་སུ་གཅིག་བྱས་ན་མ་གཏོགས་ད་ལྟ་དེ་གི་དེ་ཕལ་ཆེར་ངས་བསམ་བློ་གཏོང་གི་མ་རེད། ཡིན་ན་ཡང་ད་ལྟ་འདི་དེ་འདྲ་ཞིག་ཚོགས་ཡ་ལས་ད་དམ་བཅའ་ཕུལ་ཡ་ནས་བཟུང་སྟེ་ད་ལྟའི་གི་ཆ་ལ་དཔེར་ན་ཆ་བཞག་ཡིན་ན་ཁྲིམས་དཔོན་གསུམ་གི་ནང་ནས་མང་གཙོའི་ཀ་བ་གསུམ་གི་ནང་ནས་ཆ་རྐྱེན་གཅིག་མ་སོང་བ་ཡིན་ན་སྤྱི་འཐུས་རེད། ད་ག་ནང་བཞིན་གི་བཀའ་ཤག་ཡག་པ་གསར་དུ་དམ་བཅའ་ཕུལ་དུས་ཨ་ནི་ཁྲིམས་དཔོན་དང་དེ་མེད་ཡ་ཡིན་ན་ངས་བསམ་ན་ཆ་རྐྱེན་དེ་ཚང་ཐུབ་ཚང་ནས། ཨ་ནི་ད་ལྟ་འདི་ཕེབས་ཐུབ་ཡ་ཅན་གྱི་ཆགས་ཀྱི་ཡོད་ཀྱི་མ་རེད་བསམ་དྲན་གྱི་ཡོད། གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ང་ཚོ་དཀའ་ངལ་གཅིག་འཕྲད་པ་རེད། རིང་མིན་ང་ཚོ་ཟླ་བ་གཅིག་གཉིས་གསུམ་ནང་ལོགས་ལ་སྲིད་སྐྱོང་གསར་པ་ཕེབས་ཡོང་གི་ཡོད་རེད། སྲིད་སྐྱོང་གསར་པས་ཀྱི་བཀའ་ཤག་གསར་པ་ཕེབས་ཀྱི་རེད། ད་ག་ནང་བཞིན་སྤྱི་འཐུས་སྐབས་གསར་པ་ཕེབས་ཡོང་གི་ཡོད་རེད། མ་འོངས་པ་ལ་ང་ཚོ་དཀའ་ངལ་འདི་འདྲས་མ་འཕྲད་ཡ་ལ་ཡ་ཐབས་ལམ་ག་རེ་གཟིགས་འདུག་ད་ག་རང་རེད། ཕར་ཚུར་གུ་བཤངས་གནང་དགོས་ཡ་དང་། ཨ་ནི་དེའི་ནང་ནས་དེ་སྔོན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གསལ་པོ་ཞེ་པོ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཁྱེད་རང་ཚོ་གངས་ཅན་སྐྱིད་གཤོངས་རང་ནང་ལ་བསྡད་བྱས་ནས་ཕར་ཚུར་ཡི་གེ་བཏང་བསྡད་པ་ལས་ཐུག་ན་ཡག་པོ་རེད་བ། ཕར་ཚུར་སྐད་ཆ་བཤད་ན་ཟེར་ནས་འདི་ཨ་ནི་སོ་སོ་སེམས་པ་ལ་བཅངས་བྱས་ནས་རེད་བ། ང་རང་ཚོ་ཚང་མའི་གི་ཐོག་ནས་གལ་ཏེ་ད་དང་པོ་ཁྲིམས་ཁང་ནང་ལ་འགྲོ་མ་དགོས་ཡག་གི་འབད་བརྩོན་འདི་ཚང་མས་རེད་བ་ལ་བྱེད་གནང་དགོས་ཀྱི་རེད་བ་བསམ་གྱི་འདུག་དེ་ནང་བཞིན་ཁྲིམས་ཞིབ་ཁང་གི་ནས་ཁྲིམས་གཅིག་བཙུགས་པ་བསམ་ནས་གི་དང་པོ་བཙུགས་མ་དགོས་ཡག་གི་འབད་བརྩོན་འདི་གནང་དགོས་ཀྱི་རེད་བ་བསམ་གྱི་འདུག་འཛིན་སྐྱོང་ཐོག་ནས་གི་ལས་དོན་གཅིག་ཚགས་ཚུད་ཡོང་ཡག་ལ་མེད་ན་ནི་ནང་དོན་གྱི་ཐོག་ནས་ཨ་ནི་ཁྲིམས་ཞིབ་ཁང་དང་ཚོགས་དྲུང་གྲོས་ཚོགས་ཀྱིས་མཁྱེན་དགོས་ཡ་དེ་འདྲ་འདུག་ན། གང་ཅི་ང་ཚོ་ཀ་བ་གསུམ་ཡིན་པ་ཡིན་ན་ཀ་བ་གསུམ་ཀ་ཧྲ་ཐག་ཐག་བསྡད་ཐུབ་ཡ་དང་མཉམ་རུབ་ཀྱི་ནུས་པ་བསྐྲུན་ཐུབ་ཡ་གི་ཐོག་ནས་ཏན་ཏན་རང་གནང་དགོས་འདུག་དེ་ཚོའི་ཐོག་ལ་ད་ཚང་མས་ཀྱི་ཐུགས་འགན་བཞེས་ཡ་དང་གཅིག་གཅིག་ལ་དངོས་གནས་དྲང་གནས་ད་རྒྱལ་བ་བཀའ་དྲིན་ཆེན་པོ་ཡིན་ཟེར་བྱས་ནས་ང་ཚོ་བཤད་བསྡད་ཀྱི་རེད། བཀའ་དྲིན་རྗེས་དྲན་ཡིན་ན་ང་ཚོ་ན་ཚ་རྙིང་པ་དེ་གས་དེ་མར་ཕུད་ཐུབ་ཀྱི་འདུག་པས་ལྟ་དགོས་ཡ་གི་དུས་གཅིག་ཤག་ལམ་ཁ་གསར་པ་ཅིག་སྒང་ལ་ང་ཚོ་འགྲོ་ཐུབ་ཀྱི་འདུག་པས་ཟེར་ནས་ཨ་ནི་བཀའ་དྲིན་རྗེས་དྲན་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་མ་གཏོགས། ཨ་ནི་གོ་སྐབས་རེ་རེ་གཅིག་གིས་གཅིག་བྱས་ཨ་ནི་ཡང་དེའི་གི་ རང་བཞིན་གྱིས་ཡང་གཞན་ཁ་ཤས་བློ་ཕམ་བྱེད་ཡ་དེ་འདྲས་དེ་འདྲས་བྱས་ནས་ང་ཚོ་ཅིག་བསྐྲུན་བསྡད་པ་ཡིན་ན། ཨ་ནི་བོད་དེ་མི་རིགས་ལ་གི་གྱོང་ཆེན་པོ་ཅིག་ཆགས་ཡག་གི་ཉེན་ཁ་མཐོང་གི་ཡོད་ལ། ཡིན་ན་ཡང་སོ་སོས་ཀྱི་སྨོན་ལམ་ཞུ་ཡ་དེ་ད་ལན་ཨ་ནི་ཅིག་བཀའ་ཤག་གི་ལོ་10་གི་ལས་གནས་དེ་གི་ཆ་ཚང་བཀྲ་ཤིས་པ་ཅིག་ཐོག་ནས་ཕར་བཞག་ཐུབ་པ་ཅིག་དང་། ཨ་ནི་མ་འོངས་སུ་ཕེབས་ཀྱི་ཡོད་པ་ཡིན་ནའི་གི་དེ་ཚོ་ཐོག་ལ་ནས་བཀྲ་ཤིས་པ་ཅིག་སྒང་ནས་འགོ་བཙུགས་ཐུབ་ཡ་རེ་བ་བྱེད་ཀྱི་ཡོད་ཞུ། ལྔ་པའི་གི་གྲོས་ཚོགས་དེ་ཚོགས་མ་ཐུབ་པ་ཡིན་ན། ད་ང་ཚོ་ད་ལྟ་བཅའ་ཁྲིམས་རིན་པོ་ཆེ་གི་གོང་དེ་ལ་ཡང་སྐུ་མདུན་ལ་ཡང་སྙན་སེང་ཞུ་ཡས་ཀྱི་ཐབས་ལམ་ཅིག་ཡོད་རེད་ཟེར་བྱས་ནས་གསུང་མཁན་ཁག་ཅིག་ཡོང་བསྡད་ཀྱི་འདུག་ག་རེ་གནང་ཡིན་ན་སྐུ་མདུན་གྱི་ནོ་བེལ་དེ་དབང་ཆ་ཡོད་རེད། དེ་དཀོན་མཆོག་གོང་འཕེལ་རེད། ག་རེ་གནང་ན་གནང་ཡ་རེད། ཡིན་ན་ད་ང་ཚོ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ཐུགས་བརྩེ་བ་ཆེན་པོས་བོད་མི་དེ་ཚོ་ལ་འདི་འདྲ་ཅིག་གི་ཨ་ནི་མང་གཙོའི་ལམ་སྲོལ་གསོལ་རས་གནང་། ཆབ་སྲིད་ཀྱི་འགན་ཆ་ཚང་པའི་སྐུ་དབང་ཆ་ཚང་གནང་། གནང་བའི་སྐབས་སུ་ཡང་དཔེ་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་དེ་ད་དེ་རིང་འགྲུབ་པ་ཡིན་གསུངས་ནས་བཀའ་སློབ་གསུངས། ད་རྒྱལ་བ་རིན་པོ་ཆེ་ལ་ཡ་དེ་འདྲ་ཅིག་གི་སྡུག་པ་ཅིག་སྙན་སྒྲོན་ཞུ་དགོས་ན་ཞུ་ཐུབ་ས་རེད་པས། ང་འདྲ་ཅིག་ན་ཞུས་ན་ཞེ་དྲག་ཐབས་སྐྱོ་བོ་རེད་བསམ་གྱི་ཡོད་རེད། ད་ང་ཚོ་ཞུ་མ་དགོས་པ་ཅིག་ཁ་གི་རྨ་དེ་ཁ་གི་ནང་ནས་གསོ་ཡ་རེད་ཟེར་ཡ་ན་ཡིན། ང་ཚོ་བོད་པའི་གཏམ་དཔེ་ཁ་ཤས་འདུག་བ། ཞ་མ་གྲོངས་ན་སྒོ་ང་ལེན་ཟེར་ཡ་དེ་འདྲ་ཅིག་བྱས་ནས་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཡ་ཅིག་ང་ཚོ་ཚང་མས་བསམ་བློ་གཏོང་དགོས་རེད་བསམ་གྱི་འདུག་མ་གཏོགས། ད་ང་མཁས་པ་ཡིན། ང་འཇོན་པོ་ཡིན། ང་ནུས་པ་ཡོད། ང་དབང་ཆ་ཡོད། ང་དེ་ནས་དཔེ་དེ་གོ་ས་མཐོན་པོ་ཡིན། ད་བསམ་ནས་ང་ཚོ་དེ་འདྲའི་རྐྱང་ཅིག་བཤད་བསྡད་ཡིན་ན། ཨ་ནི་མཐའ་མ་མཐའ་མ་ལ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་ཕར་བཞག་དུས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཐུགས་ཕམ་པའི་གཞི་རྩ་ཆགས་སོང་ན་ཞེ་དྲག་གི་ཐབས་སྐྱོ་བོ་རེད་བསམ་གྱི་ཡོད་རེད། ད་མ་འོངས་པ་ལ་ང་ཚོ་འཛིན་སྐྱོང་གསར་བ་ཕེབས་ཀྱི་རེད། སྤྱི་འཐུས་གསར་བ་ཕེབས་ཀྱི་རེད། དཀའ་ངལ་རིགས་མ་བྱུང་ཡ་ལ་ཡ། ད་མ་འོངས་པ་ལ་ཕེབས་མཁན་ཚོས་ཀྱི་འཛིན་སྐྱོང་ཐུགས་འགན་བཞེས་མཁན་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་རེད། ཁོང་རྣམ་པ་ཚོས་ཀྱི་ཅིག་དགོངས་པ་བཞེས་དགོས་ཡ་རོ་ཅིག་ག་རེ་ཡོད་ན། ང་རང་ཚོ་ཚང་མས་ང་རང་རྒྱ་བོད་ཚང་མས་ཀྱི་བསམ་བློ་གཏོང་དགོས་ཡ་དེ་དགོངས་པ་བཞེས་དགོས་ཡ་གནད་འགག་ཆེ་ཤོས་ཅིག་དེ། ཨ་ནི་དྲང་པོ་དང་བདེན་པ། སྔོན་མ་ཟམ་གདོང་རིན་པོ་ཆེའི་སྐབས་སུ་འཛིན་སྐྱོང་གི་དེའི་སྐབས་སུ་ཕྱག་ལས་གནང་ཡག་གི་ནང་ནས་གནད་འགག་ཆེ་ཤོས་ཀྱི་རྟགས་གསལ་ཡོད་རེད། དྲང་པོ་དང་བདེན་པ། འཚེ་བ་མེད་པ། མང་གཙོ་ཡང་དག་པའི་ལམ། དེ་གསུམ་ལ་ཡིད་ཆེས་དང་བློས་འགེལ་བྱེད་དགོས་རེད། ད་དུང་དེའི་ཐོག་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལྷ་དང་བཅས་པའི་སྐྱབས་གནས་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་ལམ་སྟོན་ཡོད་གསུང་ཡ་དེ་ཚོ་སྤྲད་དེ། ཁ་གི་ཐོག་ནས་མ་ཡིན། སྤྱོད་ལམ་གྱི་ཐོག་ནས་མ་ཡིན། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་བཀའ་བཞིན་སྒྲུབ་པ་གི་མཆོད་པས་མཉེས་ཐུབ་པ་ཅིག་གི་བྱེད་ཡ་བྱེད་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་དུ་ང་འདྲ་བ་ཅིག་ཡིན་དུས་ན། གནས་ཚུལ་ག་རེ་གི་སྐོར་ལ་ཡིན་ན་ཡང་དཀའ་ངལ་ཡོད་པ་ཅི་ཡང་མཐོང་གི་མེད་ལ། དཀའ་ངལ་ཡོང་གི་རེད་བསམ་ནས་ག་དུས་ཡང་དྲན་གི་མེད། མཚམས་འདི་ནས་འདི་ག་རླུང་འཕྲིན་ཁང་ནས་དེ་སྔ་བཙན་བྱོལ་བོད་མིའི་ས་གནས་ཁྲིམས་ཞིབ་པའི་གི་ཐུགས་འགན་བཞེས་མྱོང་ཡོད་པ་ཁྲིམས་ལུགས་རབ་འབྱམས་པ་རྣམ་རྒྱལ་ཚེ་སྐྱིད་ལགས་སུ་ཁྲིམས་ཀྱི་ཐོག་ནས་ད་རེས་ཀྱི་དཀའ་ངལ་འདི་སེལ་ཐབས་ག་རེ་ག་རེ་ཡོད་མེད་ཀྱི་ཐོག་ལ་ཡ་བཅར་འདྲི་ཞུས་པ་ཞིག་གསན་གཟིགས་གནང་རོགས་གནང་། ཐོག་མ་འདི་ལ་ཡ་ད་ལྟ་རྣམ་རྒྱལ་ཚེ་སྐྱིད་ལགས་ད་རེས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ལྟ་གནད་དོན་གཙོ་བོ་དེ་གྲོས་ཚོགས་ནས་ཁྲིམས་དཔོན་རྣམ་པ་ཚོ་འཕོ་འགྱུར་བཏང་བའི་གི་གནད་དོན་དེ་ཆགས་བསྡད་ཀྱི་ཡོད། ཨ་ནི་འདི་ནང་ལོགས་ནས་ད་ལྟ་ཁྲིམས་དཔོན་རྣམ་པ་ཚོ་འཕོ་འགྱུར་བཏང་བྱས་ཟླ་བ་གཅིག་འགྲོ་བསྡད་ཀྱི་ཡོད་རེད། རྣམ་རྒྱལ་ཚེ་སྐྱིད་ལགས་དེ་སྔ་ས་གནས་ཀྱི་ཁྲིམས་ཞིབ་པ་གནང་མྱོང་ཡོད་རེད། ཅིག་ལས་དོན་འདི་དང་ཐད་ཀར་འབྲེལ་བ་ཡོད་ཙང་ད་རེས་གྲོས་ཚོགས་ནས་ཁྲིམས་ཞིབ་པ་རྣམ་པ་གསུམ་འཕོ་འགྱུར་བཏང་བའི་གི་གནད་དོན་འདི་ཐོག་མར་གོ་ཐོས་བྱུང་བའི་སྐབས་ལ་ཡ་ཅིག་སྒེར་ལ་ཚོར་སྣང་འདྲ་བོ་ཅིག་ག་ཚོད་ག་འདྲ་ར་བྱུང་ཡིན་ན། ད་ལན་གྲོས་ཚོགས་ནས་2021་གི་གསུམ་པའི་25་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་གཙོས་པའི་ཁྲིམས་ཞིབ་པ་གཞན་གཉིས། ཁྲིམས་ཞིབ་པ་གསུམ་ཡོངས་རྫོགས་འཕོ་འགྱུར་བཏང་བ་དེ། བཅའ་ཁྲིམས་དོན་ཚན་གསུམ་པ། བཞི་པ། ལྔ་པ། དྲུག་པ་དང་དོན་ཚན་54། བྱེ་བྲག་པའི་དོན་ཚན་54་དང་འགལ་འདུག་ད་ག་ནང་བཞིན་དོན་ཚན་66་གི་ཨ་ནི་ཁྲིམས་ཞིབ་པའི་གི་དབང་ཚད་དང་འགལ་བ། ཁྲིམས་ལུགས་དབང་འཛིན་གྱི་རང་དབང་དང་འགལ་བ་ཅིག་གི་ཐག་གཅོད་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ཐག་གཅོད་དེ་བྱ་རིམ་གྱི་ཐོག་ནས་འགྲིག་མེད་པ། གཞི་རྩ་གི་ཐོག་ནས་འགྲིག་མེད་པ། ད་ག་ནང་བཞིན་གྲོས་ཆོད་འཁྱེར་སྟངས། གང་ཅིའི་ཐོག་ནས་གྲོས་ཆོད་དེ་ཐོག་མ་ཉིད་ནས་ཨ་ནི་ཁྲིམས་ཐོག་ནས་ནུས་མེད་ཅིག་ལ་ངོས་འཛིན་ཞུ་གི་ཡོད། འདི་ལ་ཁྲིམས་ཐོག་ནས་ཚིག་འདི་བེད་སྤྱོད་ཞུས་ན། void ab initio ལབ་ཀྱི་རེད། ཐོག་མ་ཉིད་ནས་ཁོ་རང་ནུས་མེད་ལ་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། བརྒྱུད་རིམ་འདིའི་ནང་ལོགས་ལ་ད་ཁ་ཅིག་གིས་ད་ལྟའི་ཆ་ལ་ཁྲིམས་ཁང་གི་ངོས་ནས་ཐག་གཅོད་གནང་པའི་སྐབས་ལ་ཡ། ཁ་ཐུག་ཨ་ནི་བཀའ་ཁྱབ་བཏང་པ་རེད། བརྡ་ཐོ་བཏང་ཡོད་མ་རེད་ཟེར་མཁན་གྱི་དེ་འདྲས་ཀྱི་སྐད་ཆ་ཅིག་གོ་བསྡད་ཀྱི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དོན་ཚན་69་པའི་གི་ལྟ་བའི་ནང་ལ་ཁྲིམས་ཀྱི་ངོས་བཞེས་ནང་ལ་ཁྲིམས་ཞིབ་ཁང་ནས་བོད་ཀྱི་ཡུལ་མི་སུ་རུང་གི་གཞི་རྩའི་ཐོབ་ཐང་ངམ་ཁྲིམས་ཀྱི་ཐོབ་ཐང་གང་རུང་ལ་གནོད་འགེལ་བྱུང་བའམ་སྤྱི་པའི་ཁེ་ཕན་ལ་གནོད་འགེལ་བྱུང་བ་ཞིག་ཤེས་ཚོར་བྱུང་ཚེ། ཤེས་ཚོར་བྱུང་བར་གཞིགས་ན། ད་བརྒྱུད་ལམ་གང་གི་ཐོག་ནས་ཡིན་ནའི་ཤེས་ཚོར་བྱུང་དུས་བྱུང་བ་སྐབས་སུ་བྱ་རིམ་གཞན་ལ་བསྟུན་མ་དགོས་པར་ཁྲིམས་ཀྱི་ངོས་བཞེས་བརྒྱུད་ནས་རྩོད་ལེན་པར་བརྡ་ཐོ་བཏང་སྟེ་ཁྲིམས་ཞིབ་ཐག་གཅོད་བྱེད་ཆོག་ཟེར་ནས། ད་གང་ལྟར་བརྡ་ཐོ་བཏང་སྟེ་ཟེར་ནས་བརྡ་ཐོ་དེ་བརྡ་ཐོ་བཏང་ཡ་གི་ཆ་རྐྱེན་ཅིག་ཁྲིམས་ཀྱི་ངོས་བཞེས་ནང་ལོགས་བཟོས་ཡོད་རེད། དེ་ཡིན་དུས་ཕལ་ཆེར་བརྡ་ཐོ་བཏང་ཡོད་ཀྱི་རེད་བསམ་གྱི་འདུག། ཁྲིམས་དཔོན་རྣམ་པ་ཚོ་ད་ད་ལྟ་གྲོས་ཚོགས་ཀྱི་གྲོས་ཆོད་བཞག་པ་འདི་ལ་བརྩི་བཀུར་ཞུས་བྱས། ཨ་ནི་ལས་གནས་ནས་བཤོལ་གྱི་ཡིན་ཞེས་བྱས་ནས་གསུངས་ནས་ཕེབས་པ་རེད། ཡིན་ནའི་བཅའ་ཁྲིམས་དང་འགལ་མེད་ཞེས་བྱས་ནས་གསུངས་པ་རེད། ད་ད་ལྟ་ཁ་ཅིག་གིས་ཁྲིམས་དཔོན་རྣམ་པ་ཚོ་ད་རེས་ཕེབས་མེད་ན། རེད། ཨ་ནི་དཀའ་ངལ་འདི་འཕྲད་ཀྱི་མ་རེད། ངས་ཀྱིས་ད་ག་རང་བསམ་སོང་། སྤྱིར་བཏང་ནི་རྒྱ་གར་ནང་ལོགས་ལ་ཁྲིམས་དཔོན་ལ་ཉེས་འཛུགས་དེ་འདྲ་སླེབས་དུས་ཙམ་པ་ལ་འཕོ་འགྱུར་གྱི་བྱ་རིམ་འགོ་བཙུགས་ཡ་དང་ཉེས་འཛུགས་དང་དེ་འདྲ་སླེབས་དུས་ཁྲིམས་དཔོན་གྱི་ལས་གནས་བརྗོད་ར་ལས་ཀ་ལ་དངོས་སུ་ཞུགས་ཀྱི་ཡོད་མ་རེད། ཁོ་རང་ཁྲིམས་དཔོན་རང་འཇགས་བསྡད་ཀྱི་ཡོད་རེད། དེ་གཙང་མ་མ་ཆགས་བར་དུ་རང་བཞིན་གྱི་ལས་ཀ་ཤོད་དགོས་ཀྱི་ཡོད་རེད། མ་གཞི་རྩ་དགོངས་ཆགས་ཀྱི་ཡོད་མ་རེད། འཕོ་འགྱུར་ཆགས་ཀྱི་ཡོད་མ་རེད། འཕོ་འགྱུར་ལབ་དེ་དངོས་གནས་ཀྱི་ཁྲིམས་དང་མཐུན་པ་ཅིག་བྱུང་སོང་ན་ད་ལས་ཀ་ཤོད་མི་དགོས། ལས་ཀ་ནས་ཕུད་རེད། ལས་འགན་ད་ལྟ་དེ་ལས་འགན་ནས་མར་ཕྱིར་བཤོལ་གནང་རེད། དེ་འདི་ཙམ་པ་ལ་ད་ད་ལྟ་དངོས་གནས་ཀྱི་ད་ལྟ་ད་མིག་གིས་ལྟ་ན་གྲོས་ཆོད་འཕོ་འགྱུར་གྲོས་ཆོད་བཏང་ཟིན་པ་ཅིག་ཡོད་རེད། མ་གཞི་དོན་དུ་ཁྲིམས་ཀྱི་དོན་དུ་ད་ལྟ་ཁ་ཕྱེ་ནས་འདི་Judicial Review་བྱེད་རྒྱུ་རེད། ད་ལྟ་ཁྲིམས་ཐོག་ནས་གཙང་མ་ཆགས་རྒྱུ་རེད། འདི་ལ་གཙང་མ་བཟོ་ཐུབ་མཁན་གྱི་ཐབས་ལམ་གཉིས་རང་གཉིས་ཡོད་རེད། དང་པོ་དེ་གྲོས་ཆོད་ཁོ་རང་གྲོས་ཚོགས་རང་ནས་ཨ་ནི་གྲོས་འཆར་བཏོན་ནས་ཨ་ནི་སྔོན་གྱི་ཨ་ནི་གྲོས་ཆོད་དེ་ཕྱིར་འཐེན་བྱེད་ཡ་གཅིག་བྱས། གཉིས་པ་དེ་ཨ་ནི་ཁྲིམས་ཁང་ནས་གཙང་མ་བཟོ་ཡ་ཆོག། ཁྲིམས་ཁང་ནས་ག་དུས་ཡིན་ནའི་གཙང་མ་བཟོ་ཆོག་གི་ཡོད། ཁྲིམས་ཐོག་ནས་གྲོས་ཚོགས་ཀྱི་ར་བ་གི་ནང་ལོགས་ཀྱི་བྱ་རིམ་འདི་ཕུད་ནས་འདི་ཕྱི་ལོགས་ནས་ཐོན་རྒྱུ་product་ག་རེ་ཡིན་ནའི་ཁྲིམས་སྒྲིག་གཞི་འགྲོ་ལུགས་གྲོས་ཆོད་ག་རེ་ཐོན་པ་རེད་ཟེར་ནས་གྲོས་ཚོགས་ཀྱི་ཕྱག་ལས་གནང་ནས་འདི་ཕྱི་ལོགས་ལ་ཐོན་རྒྱུ་གི་གྲུབ་འབྲས་འདི་གང་ཟག་སྒེར་ལ་དོ་ཕོག་འགྲོ་གི་ཡོད་ན། མི་སྤྱི་ལ་དོ་ཕོག་འགྲོ་གི་ཡོད་ན། དམངས་ལ་ཁྱད་པར་འགྲོ་གི་ཡོད་ན། གང་ལྟར་ལས་དོན་ག་རེ་བྱེད་པ་རེད་ཟེར་ནས་འདི་ཁྲིམས་ཀྱི་ཐོག་ནས་འགྲིག་འདུག་འགྲིག་མི་འདུག་ལྟ་ཡ་འདི་ཁྲིམས་ཞིབ་ཁང་ལ་སྒོ་རྡུང་ས་ཅིག་ཁྲིམས་ཡོད་པ་རེད། འདི་Judicial Scrutiny་ལབ་ཡོད་རེད་བ། འདི་བྱེད་ཆོག་ཡ་གི་དབང་ཆ་དེ་ཡོད་རེད། ཡིན་ནའི་འདི་བྱེད་པ་ལ་དུས་རྒྱུན་དུ་ནས་ཡིན་ན་ཁྲིམས་ཁང་ཅིག་ཡོད། ཁྲིམས་དཔོན་ཡོད་རེད་བ། ད་ལྟའི་རིང་ལ་ཁྲིམས་དཔོན་གསུམ་ཀ་ད་ལྟ་ཉེས་འཛུགས་བྱེད་ས་ཁྲིམས་དཔོན་དེ་ག་རང་མ་གཞི་གཞན་པ་ཡོད་མ་རེད་བ། གལ་སྲིད་ང་ཚོ་ཁྲིམས་ཁང་ལ་བཅའ་ཁྲིམས་དོན་ཚན་62་པའི་དགོངས་དོན་གཞིར་བཟུང་གིས་ཁྲིམས་ཁང་ལ་ཁྲིམས་དཔོན་ད་ལྟའི་རིང་ལ་ཁྲིམས་ཞིབ་པ་ཆེ་བ་གཅིག་དང་ཁྲིམས་ཞིབ་པ་གཉིས་ཡོད་རེད། མ་གཞི་དེ་ལས་ལྷག་གི་ཁྲིམས་དཔོན་གྲངས་ཀ་སྤར་ཆོག་གི་ཡོད་རེད་གྲོས་ཚོགས་ནས། གལ་སྲིད་ཨ་ནི་རྩ་ཁྲིམས་དང་འབྲེལ་བའི་གི་གནད་ཆེ་ཁྲིམས་དོན་གྱི་ཐག་གཅོད་བྱེད་ཡ་གི་ཆེད་དུ་ཡང་མིན་ན་བསྐྱར་ཞིབ་བྱེད་ཡ་གི་ཆེད་དུ་ཁྲིམས་དཔོན་གྲངས་ཀ་ག་དུས་ནས་སྤར་ཆོག་གི་རེད། གྲངས་ཀ་སྤར་ཆོག་གི་ཡོད་རེད། རྒྱ་གར་ལ་ཡིན་ན་ཁྲིམས་དཔོན་ཟུར་པ་དེ་ཚུར་བསྐྱར་དུ་གནས་སྐབས་རིང་ག་ལ་ལོ་གཉིས་རིང་ག་ལ་རེད། མང་མཐའ་ལོ་གཉིས་རིང་ག་དེ་འདྲའི་ཅིག་ལ་ཡང་ཚུར་འགུག་འབོད་གནང་ནས་ཡང་གནས་སྐབས་རིང་ག་ལ་བསྐོ་བཞག་བྱེད་ཆོག་གི་ཡོད་རེད། དེ་མཚུངས་ཀྱི་ད་ལྟ་ག་རེ་ཞུ་དགོས་ཟེར་ན། ཐབས་ལམ་ཡག་ཤོས་དེ་གྲོས་ཚོགས་ནས་ཕྱིར་འཐེན་གནང་ཡ་བྱས། གཉིས་པ་དེ་ཨ་ནི་ཁྲིམས་ཁང་རང་ལ་ཨ་ནི་གྲོས་ཆོད་དེ་གྲོས་ཆོད་བཞག་པ་དེ་ཁྲིམས་ཀྱི་དང་འགྲོ་ལུགས་ཀྱི་ཐོག་ནས་འགྲིག་གི་འདུག་འགྲིག་གི་མི་འདུག། འགྲོ་ལུགས་ལབ་ཡ་དེ་དཔེ་གལ་ཆེན་པོ་རེད། Procedural Justice་ལབ་ནས་བྱ་རིམ་གྱི་ཐོག་ནས་དྲང་བདེན། Due Process་ལབ་ནས་ཨ་རི་ལ་Natural Justice་དང་Due Process་དེ་ཚོ་གཉིས་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་ཅིག་རེད། ཨ་རི་ལ་ཡིན་ན་Due Process་ལབ་དེ་ཞེ་པོ་གལ་ཆེན་པོ་བརྩི་གི་ཡོད་རེད། རྒྱ་གར་ལ་ཡིན་ནའི་རེད། ག་བ་ལ་ཡིན་ནའི་རེད། སྤྱིར་བཏང་རྒྱ་གར་གྱི་རྩ་ཁྲིམས་དོན་ཚན་21་གཞིར་བཟུང་བྱས་ན། No one shall be deprived of his personal life and liberty without due process of law. ཁྲིམས་ཀྱི་བྱ་རིམ་གཞིར་བཟུང་གི་བརྒྱུད་ནས་མ་གཏོགས། ཨ་ནི་གང་ཟག་ཅིག་གི་ཨ་ནི་ཐོབ་དབང་དང་ཨ་ནི་ཐོབ་ཐང་གང་ཡང་ཨ་ནི་ཡ་གཞུང་ངོས་ནས་བཀག་ཉར་བཀག་ཆོག་གི་ཡོད་མ་རེད། དེ་མཚུངས་ཀྱི་ད་ལྟ་ང་ཚོ་ཁྲིམས་དཔོན་ཚོ་ལས་འགན་འཁྱེར་བའི་རྐྱེན་གྱིས་སྒེར་ལ་ཉེས་པ་ཕོག་པ་ཅིག་ཆགས་ཀྱི་ཡོད་རེད། ལས་འགན་འདི་ག་རེ་རེད་ཟེར་ན་བཅའ་ཁྲིམས་འགྲེལ་བརྗོད་བྱེད་ཡ་དེ་ལས་འགན་རེད། དེ་འགྲིག་དང་མི་འགྲིག་ལབ་ཡ་དེ་སུས་ལྟ་ཡ་དབང་ཆ་ཡོད་རེད། བཅའ་ཁྲིམས་ཁོ་རང་གི་སྒྲོམ་གཞི་ནང་སྤྲད་ས་ཁོ་ཁྲིམས་ལུགས་དབང་འཛིན་ལ་སྤྲད་བཞག་ཡོད་རེད། དེ་ནི་ཟེར་ན་ཁྲིམས་ལུགས་དབང་འཛིན་གྱིས་སོ་སོ་གི་ལས་འགན་དེ་འཁུར་བའི་རྐྱེན་གྱིས་ཉེས་པ་ཅིག་ཕོག་གི་ཡོད་ན། སང་ཉིན་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་དཔོན་བསྐོ་བཞག་བྱེད་དུས་ཙམ་པ་ཞེ་ཙིང་ཙིང་བྱེད་དགོས་རེད། ཁ་གི་རེད་བ། ད་ངེད་ཀྱི་ཐག་གཅོད་དེ་གལ་སྲིད་གྲོས་ཚོགས་དང་མཐུན་པ་མ་ཆགས་ན། ཨ་ནི་སང་ཉིན་ང་འཕོ་འགྱུར་བྱེད་པའི་ཉེན་ཁ་ཡོད་རེད་བ། དེ་ཁྲིམས་ལུགས་དབང་འཛིན་གྱི་རང་དབང་ལ་དོ་ཕོག་འགྲོ་གི་ཡོད་རེད། ཁྲིམས་ལུགས་དབང་འཛིན་རང་དབང་སྲུང་སྐྱོབ་བྱེད་ལ་ཁྲིམས་ཞིབ་པ་ཚོ་ལ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། ཕོགས་དང་ཁེ་ཕན་གོ་གནས་ རྒྱ་གར་ལ་ཡིན་པ་བྱས་ན་སོ་སོ་གཅིག་པོ་མ་ཡིན་པ་ནང་མི་ལ་མཐུན་རྐྱེན། ཁང་པ། རྒས་ཡོལ་ཆགས་ནའི་སྡོད་ཁང་། ད་དུང་ཨ་ནི་རྒན་ཕོགས། ནང་མི་གང་ཟག་ལ་སྨན་བཅོས་འགྲོ་སོང་། ད་ག་ནང་བཞིན་འདི་གམ་གྱི་ཆེ་མཐོང་། མི་ཚེ་གང་ཟག་མི་སུ་གཅིག་ལ་རེ་མི་དགོས་ཡ་གི། གང་ཡིན་ཟེར་ན། ཁྲིམས་དཔོན་འདི་ཐག་གཅོད་བྱེད་དུས་ཙམ་པ་without fear and favor, without external influence. ཕྱི་ནས་སུ་གཅིག་གིས་ཨ་ནི་ཡ་གནོན་ཤུགས་མེད་པའི་ཐོག་ནས་སོ་སོ་བློ་ཁོག་ལྡན་པ་སྤོབས་པ་ལྡན་པའི་ཐོག་ནས་ཐག་གཅོད་བྱེད་ཐུབ་ཡ་གི་ཆེད་དུ་མཐུན་རྐྱེན་སྦྱར་གྱི་ཡོད་རེད། ཁོ་རང་གི་ལས་ཡུན་གྱི་ཐོག་ནས་ནས་ཨ་ནི་སྲུང་སྐྱོབ་ཡོད་རེད། ལས་ཡུན་ལོ་65་མ་ཚུད་བར་དུ་ཨ་ནི་སུ་གཅིག་གིས་ཕུད་ཆོག་གི་ཡོད་མ་རེད། དེ་ཡང་འཕོ་འགྱུར་བྱེད་ཡ་ལ་དཀའ་ལས་ཁག་པོ་ཞེ་པོ་བཟོས་ནས་ག་ཅི་ལབ་ན་ཁྲིམས་དཔོན་དབང་འཛིན་གྱི་རང་དབང་འདི་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད། དེ་ཡིན་ཙམ་པ་འཕོ་འགྱུར་ཉེས་འཛུགས་སླེབས་དུས་ཙམ་པ་ལ་རང་བཞིན་གྱིས་རྒྱ་གར་ལ་ཡིན་ནའི་རེད། གང་ལྟར་ཁོང་ཚོ་ལས་ཀ་ནི་མ་ལས་ཀ་དེ་རྐུབ་བཀྱག་ལ་མཁྲེགས་བཟུང་བྱས་ནས་བསྡད་ཀྱི་ཡོད་མ་རེད། རྒྱ་གར་ལ་ཡིན་ནའི་ད་ག་རང་རེད། འདི་བཟང་སྤྱོད་ཀྱི་ཐོག་ནས་མར་ལས་ཀ་ནི་མར་ལས་ཀ་ཤོད་དགོས་ལས་འགན་ཤོད་ཀྱི་ཡོད་རེད་མ་གཏོགས་འཕོ་འགྱུར་ཁོ་རང་ཁྲིམས་མཐུན་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། འཕོ་འགྱུར་ཁོ་རང་ཁྲིམས་མཐུན་ངོས་ལེན་བྱས་མེད་པ་དེ་ཁོ་རང་ཚོ་གསལ་པོ་གསུངས་སོང་ཨ། འདི་གི་དགག་བྱ་དོན་ཚན་རེ་རེ་ལ་དགག་བྱ་གནང་སོང་ཨ། གལ་སྲིད་དོན་ཚན་རེ་རེ་ལ་དགག་བྱ་གནང་རྒྱུ་འདི་ལ་འདི་ལ་རྒྱུ་མཚན་གསལ་བཤད་ཀྱི་གོ་སྐབས་ཟིག་རེད། དངོས་གནས་བྱས་ན་མི་གཅིག་གང་ཟག་སུ་གཅིག་ལ་འཕོ་འགྱུར་བྱེད་ཡ་ཡིན་ན་འདྲ། གཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་གི་ཚོགས་གཙོ་ཡིན་ན་འདྲ། ཀེམ་གྱི་སྤྱི་མི་ཡིན་ན་འདྲ། གང་ཟག་སུ་གཅིག་གི་ལས་གནས་ལས་བྱེད་ཅིག་ཡིན་ན་འདྲ། སུ་རུང་གཅིག་འཕོ་འགྱུར་བྱེད་ཡ་ལ་རྒྱུ་མཚན་གསལ་བཤད་གོ་སྐབས་ཅིག་མ་སྤྲད་བར་དུ་ཕྱོགས་གཞན་གཅིག་གིས་ཨ་ནི་གཅིག་གིས་གཅིག་ཕྱོགས་གཞན་ངོ་རང་གིས་ཨ་ནི་ཡ་འགྲེལ་བཤད་བརྒྱབ་ནས་ཨ་ནི་འདི་ལ་ཐག་གཅོད་གནང་སོང་ན་འདི་natural justice་དང་འགལ་གྱི་ཡོད་རེད། ད་དཔེར་ན་བཤད་ན་གྲོས་ཚོགས་ནང་ལོགས་ལ་བཅའ་ཁྲིམས་དོན་ཚན་54་བརྒྱུད་ཡོད་ན་འདི་natural justice་གི་ཆ་ཤས་གཅིག་ལག་བསྟར་རང་བཞིན་གྱིས་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཁྲིམས་དཔོན་ཚོ་ལ་ཨ་ནི་ཞིབ་འཇུག་ཚོགས་ཆུང་བཙུགས་སོང་ན་ཁྲིམས་དཔོན་ཚོ་གིས་ད་ག་རང་ལ་ཞིབ་འཇུག་ཚོགས་ཆུང་ནང་ལོགས་ལ་གསལ་བཤད་བྱེད་ཡ་གོ་སྐབས་གཅིག་རག་གི་ཡོད་རེད་བ། དེ་ནས་natural justice་གཉིས་པ་དེ་ག་དུས་ཡོད་རེད་ཟེར་ན་གྲོས་ཚོགས་ནང་ལོགས་ལ་སྙན་ཐོ་དེ་འབྱོར་བའི་སྐབས་སུ་བགྲོ་གླེང་བྱེད་དུས་ཙམ་པ་ལ་ཡང་བསྐྱར་ཁྲིམས་དཔོན་ཚོ་ལ་ཨ་ནི་ཡང་མཐའ་སྡོམ་གྱི་རྩོད་བཤད་བྱེད་ཡ་ལ་ཡིག་ལན་ཅིག་ཕུལ་ཡ་ཡང་མིན་ན་དགག་ལན་ཕུལ་ཡ་གི་ཨ་ནི་རྒྱུ་མཚན་གསལ་བཤད་ཀྱི་གོ་སྐབས་གཅིག་རག་ཡོད། འདི་natural justice་རེད། གལ་སྲིད་འདི་འདྲའི་ཅིག་ཁ་སང་ཁྲིམས་དཔོན་ཚོ་ལ་གསལ་བཤད་བྱེད་ཡ་གོ་སྐབས་རག་པ་འདི་ད་ལྟ་གྲོས་ཚོགས་ཀྱི་ཐག་གཅོད་འོས་ཤོག་མ་བླུགས་གོང་ནས་འགྲེལ་བཤད་འདི་རྒྱབ་པའི་གོ་སྐབས་ཅིག་གནང་ཡོད་ན། ཨ་ནི་འདི་གོ་སྐབས་འདི་དེ་ལ་སླེབས་དུས་ཙམ་པ་ལ་འདི་གསལ་བཤད་འདི་སྡིངས་ཆ་སྒང་ལ་སླེབས་ཡོད་ན། གྲོས་བསྡུར་གྱི་སྡིངས་དངོས་སུ་ལ་འོས་བསྡུར་སྔོན་ལ་སླེབས་ཡོད་ན་འོས་ཤོག་ལ་གྲངས་ཀ་ཁྱད་པར་འགྲོ་གི་རེད་འགྲོ་གི་མ་རེད། ཁྱད་པར་འགྲོ་གི་རེད། ད་ཡིན་ནའི་ཁྲིམས་ཀྱི་ཐོག་ནས་ག་རེ་བཤད་ཀྱི་ཡོད་ཟེར་ན་འདི་ཁྱད་པར་འགྲོ་མ་འགྲོ་ལ་བརྩི་གི་ཡོད་མ་རེད། ཁྲིམས་ཀྱི་ཐོག་ནས་ཁྱད་པར་འགྲོ་ནའི་རེད་མ་འགྲོ་ནའི་རེད། འདི་མ་སྤྲད་པའི་རྐྱེན་གྱིས། Due process, natural justice། རྒྱུ་མཚན་གསལ་བཤད་གོ་སྐབས་དེ་མ་སྤྲད་པའི་རྐྱེན་གྱིས། རང་བཞིན་གྱིས་འདི་གི་བྱ་རིམ་གང་ཟག་ནུས་མེད་ཆགས་འགྲོ་གི་ཡོད། འདི་ཁྲིམས་ཀྱི་ཐོག་ནས་དེ་འདྲས་བཤད་ཀྱི་ཡོད། དེ་འདི་ཙམ་པ་ལ་ཁྲིམས་ཀྱི་ལྟ་གྲུབ་ཀྱི་ཐོག་ནས་རྦད་ཁོ་རང་རྩ་འགེལ་ཆགས་བསྡད་ཀྱི་ཡོད། ད་གནད་འགག་ཆེ་ཤོས་དེ་ད་དེ་ནས་ཡང་ང་ཚོ་དཀའ་ངལ་དེ་སེལ་དགོས་ཀྱི་ཡོད་རེད། སོང་ཙང་ད་ད་ལྟ་བརྒྱུད་ལམ་མང་པོ་ཅིག་གི་ཐོག་ནས་གྲོས་ཚོགས་ནས་བཞག་བཞག་པའི་གི་གྲོས་ཆོད་དེ་ཕྱིར་འཐེན་གནང་རོགས་བྱེད་ཟེར་བྱས་ནས་འབོད་སྐུལ་ཞུ་མཁན་མང་པོ་ཡོང་གི་འདུག་གྲོས་ཚོགས་ཀྱིས་བཞག་བཞག་རྒྱུ་གི་གྲོས་ཆོད་དེ་ཕྱིར་འཐེན་གནང་ཡག་གི་བརྒྱུད་ལམ་འདྲ་བོ་ཞིག་ཡོད་རེད། ང་ཚོ་ཁྲིམས་ཀྱི་ཐོག་ནས་ཕྱིན་པ་ཡིན་ན། ད་གྲོས་ཚོགས་ཁོ་རང་ནང་ལོགས་ནས་ཨ་ནི་ཕྱིར་འཐེན་གནང་ཡག་གི་བརྒྱུད་ལམ་དང་ཐབས་ལམ་ཡོད་རེད། གྲོས་ཚོགས་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་བཀའ་ཤག་བརྒྱུད་ནས་བཏོན་ཆོག་རེད། རྒྱུན་ལས་ངོས་ནས་བཏོན་ཆོག་གི་རེད། སྤྱི་འཐུས་སྒེར་ངོས་ནས་གྲོས་ཆོད་གྲོས་འཆར་བཏོན་ཆོག་གི་རེད། འདི་ལ་ཁོ་རང་གྲོས་ཚོགས་རང་གི་ཨ་ནི་གྲོས་ཆོད་བཏོན་ཡག་གི་སྒྲིག་གཞི་ཅིག་ཡོད་རེད། འདི་གཞི་བཟུང་གིས་ཨ་ནི་ཅིག་ཆ་རྐྱེན་འདི་ཚང་སོང་ན་ཨ་ནི་གྲོས་ཆོད་གྲོས་འཆར་བཏོན་ཆོག་གི་རེད། ཨ་ནི་དེ་སྔོན་གྱི་གྲོས་ཆོད་འཕོ་འགྱུར་བཏང་བའི་གྲོས་ཆོད་འདི་ཨ་ནི་ད་ལན་གྱི་གྲོས་ཚོགས་ཚོགས་འདུ་འཚོགས་པའི་སྐབས་སུ་ཨ་ནི་གྲོས་འཆར་བཏོན་ནས་ཨ་ནི་ཡང་ཕྱིར་འཐེན་གནང་ཆོག་གི་རེད་ཟེར་ཞུ་གི་ཡོད། གལ་སྲིད་ད་ལྟ་གྲོས་ཆོད་དེ་ཕྱིར་འཐེན་གནང་པ་ཡིན་ན། འདི་དང་འབྲེལ་བ་ཡོད་པའི་ཐོག་ནས་སྒྲིག་གཞི་མང་པོ་ཅིག་བསྐྱར་བཅོས་གནང་ཡོད་རེད། ཁ་སང་ཉེ་ཆར་གྲོས་ཚོགས་ནང་ལོགས་ལ་སྒྲིག་གཞི་འདི་གའི་རང་བཞིན་གྱིས་ནུས་མེད་ཆགས་ཀྱི་རེད་པས། ཡང་ཁྲིམས་ཀྱི་འགྲོ་སྟངས་ཅིག་གི་ཐོག་ནས། གྲོས་ཆོད་འདི་ཕྱིར་འཐེན་བྱེད་དུས་ཙམ་པ་ལ་གྲོས་ཆོད་ཁོ་རང་གི་སྔོན་གྱི་གྲོས་ཆོད་ཐག་བཞག་ཟིན་པ་འདི་ནུས་མེད་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་ཁྲིམས་བསྐྱར་བཅོས་ག་རེ་གནང་བ་འདི་ཁྲིམས་ལ་ཆགས་ཟིན་པ་རེད། ཡིན་ནའི་དེ་གྲོས་ཚོགས་རང་ངོས་ནས་ཨ་ནི་ཡང་བསྐྱར་བཅོས་གནང་ནས་ཕྱིར་འཐེན་གནང་ཡ་དང་འདི་བཟོ་བཅོས་རྒྱག་ཡ་དང་འདི་གྲོས་ཚོགས་ལ་སྐུ་དབང་ཡོད་རེད། ད་ག་ནང་བཞིན་ཁྲིམས་ཁང་ངོས་ནས་གྲོས་ཆོད་ཀྱི་ཁྲིམས་ཡིག་བསྐྱར་བཅོས་བྱས་པ་རེད་ཟེར་ན་ད་ཁྲིམས་དང་སྒྲིག་གཞི་ག་རེ་བཟོས་པ་རེད་བསྐྱར་བཅོས་གནང་ཡོད་ནའི་བཅའ་ཁྲིམས་ལ་གཞི་བཞག་པའི་ཐོག་ནས་ཡང་བསྐྱར་བཅོས་དང་གང་ཡིན་ན་ནུས་མེད་བཏང་ཡ་གི་སྐུ་དབང་ཡོད་རེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་རང་བཞིན་གྱིས་བསྐྱར་བཅོས་བྱས་ཟིན་པ་དེ་རང་བཞིན་གྱིས་མར་ཕྱིར་འཐེན་བྱ་ཡ་ཅིག་ཡོད་མ་རེད། དེ་བྱ་རིམ་གཅིག་བརྒྱུད་དགོས་ཀྱི་ཡོད་རེད་གྲོས་ཚོགས་ནང་ལོགས་ལ། ངས་ཟེར་ན་ ད་ལྟ་གྲོས་ཚོགས་འཚོགས་པའི་སྐབས་སུ་ཐོག་མ་གི་ཨ་ནི་བཀའ་ཤག་དང་རྒྱུན་ལས་དང་ཨ་ནི་སྤྱི་འཐུས་སྒེར་ཡོངས་ནས་དང་པོ་ཐོག་མ་གི་ལས་འགན་དང་པོ་དེ་ག་རེ་རེད་བསམ་གྱི་འདུག་ཟེར་ན། གྲོས་ཆོད་འཕོ་འགྱུར་གྱི་གྲོས་ཆོད་དེ་ཕྱིར་འཐེན་གནང་ཡ་ལ་འདི་ལ་འབད་བརྩོན་བྱེད་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན། དེ་སྔ་ཨ་ནི་ཁྲིམས་ཞིབ་པ་10་གི་11་ནས་ཁོངས་ནས་གཅིག་ད་ལྟ་ཨ་ནི་འབྲེལ་བ་ཞུས་མ་ཐུབ་ནས་གང་ལྟར་ད་བར་ཡོད་པའི་གི་ཁྲིམས་ཞིབ་པ་ཟུར་པ་ཡོངས་སུ་གི་ཨ་ནི་རྩེ་མཐུན་གྱི་ཐོག་ནས་ཨ་ནི་འཕོ་འགྱུར་གྱི་ཐག་གཅོད་འདི་ལ་ཨ་ནི་གཞི་རྩ་གི་ཐོག་ནས་འགྲིག་མེད་པ། བྱ་རིམ་གྱི་ཐོག་ནས་འགྲིག་མེད་པ། ཨ་ནི་ཁྲིམས་ཞིབ་པ་གི་འཕོ་འགྱུར་འདི་ཨ་ནི་ཁྲིམས་འགལ་ཡིན་པ་ཅིག་ལ་ངོས་འཛིན་གནང་བ་དང་། ཨ་ནི་ཁྲིམས་ཞིབ་པ་ཚོ་བསྐྱར་གསོ་དགོས་ཡོད་ཟེར་ནས་འདུག་གྲོས་ཆོད་བཞག་གནང་འདུག་བ། གསལ་བསྒྲགས་སྤེལ་གནང་འདུག་བ། འདི་ཁྲིམས་ཀྱི་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་ལ་ནི་ཁྲིམས་དཔོན་ཟུར་པ་འདི་གའི་འདི་གི་བསམ་ཚུལ་དང་ཟུར་པ་གི་ཐག་གཅོད་ལེན་ཡས་ཀྱི་ཆེད་དུ། ཁྲིམས་དཔོན་རྒས་ཡོལ་ཕེབས་ཚར་བ་འདི་གའི་འདི་བསྐྱར་དུ་ཡ་ཁྲིམས་ཁང་ལ་ཡ་གདན་འདྲེན་ཞུས་ནས་གནས་སྐབས་རིང་ག་ལ་ཨ་ནི་ཡ་ཁ་མཆུ་གལ་ཆེན་པོ་དེ་འདྲ་བྱུང་དུས་ཙམ་པ་ལ་ཡ་ཁྲིམས་དཔོན་ཟུར་པ་ཡ་གདན་འདྲེན་ཞུས་ནས་ཁོང་ཚོའི་གི་ཐག་གཅོད་དང་ཁོང་ཚོའི་བསམ་ཚུལ་གྱི་ཆེད་དུ། བཅའ་ཁྲིམས་རྒྱ་གར་གྱི་རྩ་ཁྲིམས་ཁོ་རང་ནང་ལོགས་ལ་དོན་ཚན་ནང་ལོགས་གསལ་བཞག་ཡོད་རེད། ཁྲིམས་དཔོན་ཟུར་པ་ཡ་ཁྲིམས་ཁང་ལ་ཚུར་སྐད་བཏང་ཡ་གི། ད་དེ་ད་ག་ནང་བཞིན་རྒྱ་གར་ལ་Constitutional Court་ལ་ནི། རྩ་ཁྲིམས་དང་འབྲེལ་བའི་གནད་ཆེ་གི་ཁྲིམས་དོན་འདི་ག་འདི་འགྲེལ་བརྗོད་བྱེད་ཡ་ལ་ཆེད་དུ་ཨ་ནི། རྩ་ཁྲིམས་ལྷན་ཚོགས་ལ་ནི་Constitutional Court་ལ་ནི་མི་ལྔ། ཁྲིམས་དཔོན་ལྔ། བདུན། དགུ། 11་བྱས་པ་འདི་འདྲའི་གི་ཨ་ནི་ཚོགས་ཆུང་བཙུགས་ཀྱི་ཡོད་རེད། འདི་འཕྲལ་སེལ་གྱི་རེད། གཏན་འཇགས་ཀྱི་མ་རེད། དེ་འདྲའི་ནང་ལོགས་ནས་བསམ་ཚུལ་དང་ཐག་གཅོད་གནང་བ་འདི་ཨ་ནི་ཁྲིམས་དང་གཅིག་མཚུངས་བརྩི་གི་ཡོད་རེད། ད་ནང་བཞིན་ད་ལྟའི་ང་ཚོའི་གི་ཁྲིམས་ཞིབ་པ་ཟུར་པ་10་གི་ཨ་ནི་བསམ་ཚུལ་དང་ཨ་ནི་ཁོང་ཚོའི་གི་གསལ་བསྒྲགས་དང་ཁོང་ཚོའི་གི་ཨ་ནི་ད་ལྟའི་གི་བརྗོད་པ་དེ་གའི་དེ་ཁྲིམས་ཀྱི་ནུས་པ་ལྡན་པ་དང་གཅིག་མཚུངས་བརྩི་དགོས་ཀྱི་ཡོད་རེད། དེ་གམ་ཞིག་གལ་ཆེན་པོ་བརྩི་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་གི་ཨ་ནི་འགྲེལ་བརྗོད་དེ་ཨ་ནི་མཁས་མཁས་ཀྱི་འགྲེལ་བརྗོད་ལ་ངོས་འཛིན་བྱེད་ཀྱི་ཡོད་རེད། Constitutional Experts་དེ་འདྲའི་ནང་བཞིན། འདི་གའི་འདི་ལ་ཨ་ནི་དཔེར་ན་བཤད་ན་རྒྱ་གར་གྱི་གྲོས་ཚོགས་ཀྱི་ཚོགས་གཙོ་གཅིག་གིས་སྔོན་མ་ཁྲིམས་དཔོན་འཕོ་འགྱུར་གྱི་གྲོས་འཆར་སླེབས་དུས་ཙམ་པ་ཁོང་ཚོ་experts་དེ་གའི་འདི་ལ་ཨ་ནི་ཡ་བསམ་ཚུལ་ལེན་ཤག་མཁས་མཁས་ཙམ་ནས་Constitutional Experts་ཙམ་ནས་མཁས་མཁས་ཙམ་ནས་བསམ་ཚུལ་བསྡུ་ལེན་བྱས་ནས་འཕོ་འགྱུར་གྱི་མོ་ཤན་དེ་ཡར་སླེབས་དུས་ཙམ་པ་ལ་མོ་ཤན་དེ་མར་reject་བཏང་ཤག་མར་རྩིས་མེད་བཏང་ཤག་དེ་མཚུངས་ཀྱི་ད་ལྟའི་གི་འཕོ་འགྱུར་བཏང་ཟིན་པ་འདི་ལ་ཨ་ནི་ཁྲིམས་འགལ་ཡིན་པ་དང་མ་འགྲིག་པ་འདི་གའི་འདི་ཨ་ནི་ད་ལྟ་འགྲིག་པ་བཟོ་ཡ་ལ་མར་ཕྱིར་འཐེན་ལ་འབད་བརྩོན་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཕྱིར་འཐེན་འབད་བརྩོན་བྱེད་ཡ་གི་ཐབས་ལམ་འདི་བཀའ་ཤག་ལ་ཡོད་རེད། རྒྱུན་ལས་ལ་ཡོད་རེད། སྤྱི་འཐུས་སྒེར་ལ་ཨ་ནི་ཁོ་རང་ཚོ་ལ་གོ་སྐབས་དང་ཐབས་ལམ་འདི་ཡོད་རེད་ཞེས་འདི་ཞུ་ཡ་ཡིན་པ། ལགས་སོ། དེ་ནས་རྣམ་རྒྱལ་ལགས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ཁ་ཚིག་བསྐྱར་བཅོས་ཁ་ཤས་ཤིག་འཁྱེར་ཡོད་རེད། འདི་ནང་ལོགས་ནས་ད་གཏན་འབེབས་ཕྱིན་ཟིན་པ་གཅིག་འདི་ད་ལྟ་དོན་ཚན་67་འདི་ཆགས་བསྡད་ཀྱི་ཡོད་རེད། འདི་ཁྲིམས་ཞིབ་ཁང་གི་ད་ལྟ་རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི་འདི་གའི་དེ་སྔ་ཡིན་པ་ཡིན་ན་ཁྲིམས་ཞིབ་པ་རྣམ་པ་ཚོས་ཀྱི་བཟོ་ཡས་ཀྱི་སྐུ་དབང་ཡོད་རེད་བ། ད་ལྟ་འདི་གྲོས་ཚོགས་ནས་བཀའ་འཁྲོལ་དགོས་ཀྱི་ཡོད་པ་ཅིག་བཟོས་པ་རེད། འདི་གི་ཡང་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྣམ་པ་ཚོས་ཀྱི་ད་དབང་ཚད་ལ་དོ་ཕོག་ཐེབས་པ་ཅིག་ཆགས་ཀྱི་རེད་བས། བཅའ་ཁྲིམས་ཀྱི་དོན་ཚན་67་པའི་དགོངས་དོན། བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་། འགྲོ་ལུགས་ཁྲིམས་ཡིག་འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བཅས་ནས་སྤྱི་མོས་ཀྱིས་བཟོ་འགོད་ལྟར། བཟོ་འགོད་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་རྩ་འཛིན་ལྟར་ལག་བསྟར་བྱ་རྒྱུ་ལབ་ནས་ད་ལྟ་འདི་བསྐྱར་བཅོས་གསར་བ་འདི་རེད། དེ་སྔ་བཅའ་ཁྲིམས་འགོ་བཙུགས་དུས་ཙམ་པ་ལ་བཅའ་ཁྲིམས་91་ལ་གཏན་འབེབས་གནང་བ་དང་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཐོག་མ་བ་འདི་92་ཀྱི་གསུམ་པའི་11་ལ་འདུག་ཨ་ནི་དམ་འབུལ་དང་སྦྲགས་ཨ་ནི་ཁྲིམས་ཞིབ་ཁང་འགོ་བཙུགས་ནས་ཨ་ནི་དེ་ནས་གཞི་ནས་ཁྲིམས་ལུགས་དབང་འཛིན་འགོ་བཙུགས་པ་ལ་ཨ་ནི་ངོས་འཛིན་གནང་གི་འདུག་དེ་ནས་ང་ཚོ་གི་ཁྲིམས་ཡིག་བཟོ་འགོད་བྱེད་ཡ་གི་ཁྲིམས་ཞིབ་ཁང་ལ་ཨ་ནི་བཅའ་ཁྲིམས་67་གཞིར་བཟུང་ཨ་ནི་ཁྲིམས་ཞིབ་ཁང་ལ་ཚུར་སྐུ་དབང་གནང་འདུག་དེ་ནས་98་ལ་ཨ་ནི་གཞི་ནས་བཟོས་ཚར་ཤག་ཁྲིམས་ཡིག་ཁག་དེ་གའི་དེ། དེ་འདི་ཙམ་པ་ལ། དེ་སྔ་ནས་ཁྲིམས་ཡིག་འདི་བཟོས་པའི་སྐབས་སུ་ཨ་ནི་ཡ་གོང་ས་མཆོག་ལ་ཡ་འཆར་འབུལ་གནང་ནས་ཨ་ནི་ཡ་གོང་ས་མཆོག་གིས་ཨ་ནི་མཚན་རྟགས་འཁོད་པའི་རྗེས་སུ་ཨ་ནི་ཁྲིམས་སུ་བཅས་པ་ལ་ངོས་འཛིན་གནང་གི་ཡོད་རེད། ད་ད་ག་ནང་བཞིན་ད་ལྟའི་གི་བར་ལ་ཨ་ནི་ཚུར་ཁྲིམས་ཞིབ་པ་གསུམ་གྱིས་ཨ་ནི་མོས་མཐུན་བྱུང་ན་གསུམ་གྱིས་ཨ་ནི་སྤྱི་མོས་བྱུང་སོང་ན་ཨ་ནི་ཁྲིམས་ལ་ངོས་འཛིན་བྱ་རྒྱུ། ཁྲིམས་ལ་ཨ་ནི་ཁྲིམས་སུ་བཅས་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ད་ལྟ་ཁྲིམས་ཡིག་བསྐྱར་བཅོས་ནང་ལོགས་ལ་ཕར་ཡང་བསྐྱར་དུ་གྲོས་ཚོགས་ལ་ཕར་ཨ་ནི་བཀའ་འཁྲོལ་གནང་ཡ་དེ། རྩ་འཛིན་གྱི་འཆར་འགོད་བཟོ་ཡ་དེ་ཁྲིམས་ཞིབ་ཁང་རང་ལ་སྐུ་དབང་བཞག་འདུག་བ། ཡིན་ནའི་ངེད་ཀྱི་ག་རེ་སྤྱི་བཏང་གི་ཁྲིམས་ཀྱི་འགྲོ་སྟངས་གཞིར་བཟུང་བྱས་པ་རེད་ཞེ་ན། ཁྲིམས་ལ་ཁག་གཉིས་ཡོད་རེད། Substantive law་དང་Procedural law་ལ་རྩ་འཛིན་དང་འགྲོ་ལུགས་ཀྱི་ཁྲིམས་ཡིག་ལ། རྩ་ རྩ་འཛིན་ཁྲིམས་ཡིག་ལ་མི་མང་ལ་འབྲེལ་བའི་གི་ཐོག་ནས་ཁྲིམས་ཡིག་མི་སྒེར་གྱི་ཐོབ་ཐང་དང་ཨ་ནི་ཡང་ལས་འགན་དང་འབྲེལ་བའི་གི་ཁྲིམས་ཡིག་དེ་འདྲའི་གི་ཐོབ་ཐང་དང་འབྲེལ་བའི་ཐོག་ནས་ཁྲིམས་ཡིག་འབྲེལ་བ་དང་འབྲེལ་བའི་ཐོག་ནས་ཁྲིམས་ཡིག་བཟོས་པ་འདི་ལ་Substantive Law ལབ་ནས་རྩ་འཛིན་གྱི་ཁྲིམས་ཡིག་ལ་ལབ་ནས་འདུག་སེ་ནས་ལོགས་སུ་ཡོད་རེད། འགྲོ་ལུགས་ཁྲིམས་ཡིག་ལབ་ན་ད་རྩ་འཛིན་ཁྲིམས་ཡིག་འདི་ཨ་ནི་ལག་བསྟར་བྱེད་སྟངས་དང་འདི་ཁྲིམས་ཁང་ལ་བརྒྱུད་དུས་ཨ་ནི་བྱ་རིམ་འགྲོ་སྟངས་ཅིག་འདི་ལ་འགྲོ་ལུགས་ཁྲིམས་ཡིག་ལབ་ཀྱི་རེད། Procedural Laws ལབ་ནས། ད་Substantive Law དེ་ག་དུས་ནས་གྲོས་ཚོགས་ཀྱིས་བཟོ་དགོས་ཡ་གི་སྤྱི་བཏང་གི་ཁྲིམས་ག་བ་ཡིན་ནའི་རྒྱལ་ཁབ་ག་བ་ཡིན་ནའི་Substantive Law དེ་རྒྱ་གར་གྲོས་ཚོགས་ནས་བཟོ་དགོས་རེད། ད་ག་ནང་བཞིན་གྲོས་ཚོགས་ནས་བཟོ་དགོས་ཡ་གི་ལས་ཀ་འདྲ་བོ་ཅིག་རེད། དེ་ཡིན་དུས་ཙམ་པ་ང་ཚོ་སྔོན་མ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐོག་མ་འདི་དོན་ཚན་67འདི་མཐོང་དུས་འདི་གྲོས་ཚོགས་ཀྱིས་བཟོ་ཡ་གི་ལས་འགན་མ་རེད་པས་ཟེར་ནས་བསམ་གྱི་འདུག་སྟེ། ཡིན་ནའི་སྐབས་དེ་དུས་ཙམ་པ་ལ་དོན་ཚན་67འདི་ཕལ་ཆེར་ཨ་ནི་ཁྲིམས་ཡིག་བཟོ་ཡ་ལ་ཨ་ནི་Expertise མི་གི་ནུས་པ་དང་མི་འགྲོ་ཆ་ཚང་བ་མེད་པའི་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཁྲིམས་ཞིབ་ཁང་གིས་སྐབས་དེ་དུས་ཙམ་པ་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཨ་ནི་གྲྭ་བཞི་ཕུན་རབ་བློ་བཟང་དར་རྒྱས་མཆོག་ཨ་ནི་ཁོ་རང་ཚོགས་གཙོ་གནང་བའི་ཐོག་ནས་ཨ་ནི་ཨ་རི་ནས་ཁྲིམས་རྩོད་པ་ས་སྐྱ་གདུང་སྲས་ཕུན་ཚོགས་ཕོ་བྲང་གི་གདུང་སྲས་ཨ་ནན་ཝ་ཇྲ་ཨ་ནི་ཨ་རི་གི་ལོ་ཡར་རེད་ཤག་ཁོང་འདི་ནང་ལོགས་ལ་ཨ་ནི་ཁྲིམས་ཡིག་བཟོ་མཁན་གྱི་ཨ་ནི་གཙོ་བོ་ཨ་ནི་རྒྱབ་རྟེན་གཙོ་བོ་ཁྲིམས་རྩོད་པ་གི་ཨ་ནི་ཁོ་རང་གཞི་བཞག་པའི་ཐོག་ནས་ཨ་ནི་ད་དུང་ཚོགས་ཆུང་ནང་ལ་མི་མང་པོ་ཅིག་འདུག་ཨ་ནི་ཁོང་རྣམ་པ་གིས་ཨ་ནི་འདུག་སེ་ནས་ཁོང་ཚོའི་གི་ཁྱད་མཁས་དེ་ཨ་ནི་ཡར་བེད་སྤྱོད་བཏང་གནང་ནས་ཨ་ནི་འདི་བཟོས་རྒྱུ་ཅིག་རེད་ཤག་འདི་ནི་བསམ་པ་གང་རྩ་བའི་ངོས་ནས་བཤད་ན་རྩ་འཛིན་ཁྲིམས་ཡིག་འདི་ག་འདི་གྲོས་ཚོགས་ནས་བཟོ་དགོས་ཀྱི་རེད། དེ་ནི་བསམ་པ་ད་ལྟའི་ང་ཚོའི་གི་ཁྲིམས་ཡིག་ནང་ལོགས་ལ་གཟིགས་ན་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཀྱི་དོན་ཚན་28དང་ཨ་ནི་ཡང་Contempt of Court ལབ་ནས་ཁྱད་གསོད་ཀྱི་དོན་ཚན་80 84 85 86འདི་བ་ལ་གཟིགས་པར་བྱས་ན་འདིའི་ནང་ལོགས་ལ་རྩ་འཛིན་གྱི་ཁྲིམས་ཡིག་དོན་ཚན་ཁ་ཤས་ཡོད་རེད། དཔེར་ན་ཆ་བཞག་ན་28ནང་ལོགས་ལ་གལ་སྲིད་ཁྲིམས་ཞིབ་ཁང་གིས་ཨ་ནི་ཁྲིམས་ཁོངས་ཁྱབ་ཚད་དང་བོད་ཀྱི་ཡུལ་མི་ལ་ལས་འགན་མ་བསྒྲུབས་པའི་རྐྱེན་གྱིས་ཁྲིམས་ཞིབ་ཁང་གིས་ཐོག་མའི་བརྡ་ཐོ་བཏང་དུས་ཁྲིམས་ཁོངས་ཁྱབ་ཚད་བ་ལ་མ་འཛུལ་བ་རེད་བྱས་ན། འདི་ལ་ཉེས་པ་ག་རེ་བཏང་ཡོད་ཟེར་ན་28ཀྱི་ཁ་པ་གཞི་བཟུང་ལ་ཁོ་རང་དམ་བཅའ་དམ་བཅའ་གི་ཕྱིར་འཐེན་བྱེད་ཡ་ཅོར། འདི་གི་སྒང་ལ་དོན་ཚན་འདི་དང་ཨ་ནི་ད་ག་ནང་བཞིན་84ལ་ཉེས་པ་བཏང་ཡ་ཅོར། འདི་ཚོ་གཉིས་སྒང་ལ་ཐོག་མ་གི་སྤྱི་དམངས་གཏུག་བཤེར་འདི་ནང་ལོགས་རྩ་འཛིན་གྱི་དོན་ཚན་འདི་ནང་ལོགས་ག་རེ་བྲིས་འདུག་ཟེར་ན། འདིའི་ཐད་གྲོས་ཚོགས་ནས་ཁྲིམས་ལུགས་གཏན་འབེབས་མ་བྱུང་བར་དུ་ཨ་ནི་ང་ཚོའི་གི་ཁྲིམས་ཞིབ་ཁང་གིས་འདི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 ་ཡིན་ད་ལབ་ནས་འདུག་སེ་ནས་གསལ་ཡོད་རེད། འདི་འདི་ཙམ་པ་ལ་ད་ག་རང་གིས་འདི་ག་རེ་སྟོན་གྱི་ཡོད་ཟེར་ན་རྩ་འཛིན་གྱི་ཁྲིམས་ཡིག་མི་ལ་ཉེས་པ་བཏང་ཡ་སོགས་དང་། ད་ག་ནང་བཞིན་གཅིག་གིས་འདི་བྱས་ན་འདི་ནོར་རེད་ད་ལབ་ནས་ཉེས་པའི་གི་ངོ་བོ་དང་གཅིག་འདི་འདྲའི་འདྲ་བོ་ཅིག་དམངས་དང་འབྲེལ་བ་ཡོད་དེ་འདྲའི་རིགས་ཅིག་ཡིན་ན་གྲོས་ཚོགས་ནས་བཟོ་ཡ་ཡིན་པ་གི་གཅིག་ཤུགས་ཆེན་པོ་ཅིག་དེ་ག་རང་ནས་བཏོན་ཡོད་རེད། འདི་ཁྲིམས་ལུགས་ཀྱི་མཁས་དབང་འདི་ཚོ་གིས་འདི་རང་བཞིན་གྱིས་ཧ་གོ་རེད། ཨ་ལས་འདི་Substantive Law རེད་འདུག་བ། འདི་ཡིན་དུས་གྲོས་ཚོགས་ནས་བཟོ་དགོས་ཀྱི་འདུག་བ། Procedural Law ལབ་ན། ཁྲིམས་ཁང་གིས་བཟོས་ན་འགྲིག་གི་ཡོད་རེད། ད་ག་ནང་བཞིན་རྒྱ་གར་ལ་Supreme Court དང་High Court གཉིས་ཀ་ལ་ཁོ་རང་གི་Procedural Law ཅིག་ཡོད་རེད། འདི་གི་འགྲོ་ལུགས་ཁོ་རང་གི་འགྲོ་ལུགས་བཟོ་ཡ། ཁྲིམས་ཁང་མདུན་ལ་སླེབས་ཚར་བའི་གཞུག་ལ་ད་སླེབས་སྟངས་ཀྱི་འགྲོ་ལུགས་སླེབས་ཚར་བའི་གཞུག་ལ་ག་འདྲས་བྱེད་དགོས་མེད་འདི་གི་འགྲོ་ལུགས་ལ་Procedural Law ལབ། Procedural Law འདི་ཁྲིམས་ཁང་རང་གིས་བཟོས་ན་རྒྱ་གར་ལ་བཟོས་ནས་འགྲིག་གི་ཡོད་རེད། ད་ག་ནང་བཞིན་རྒྱ་གར་ལ་བཟོ་དུས་ཙམ་པ་ལ་དོན་ཚན་ད་ག་རང་འདི་དང་འདྲ་བའི་གི་རྒྱ་གར་གྱི་རྩ་ཁྲིམས་དང་མཐུན་པའི་ཐོག་ལ་བྲིས་ཡོད་རེད། ད་ག་ནང་བཞིན་ང་ཚོའི་བཅའ་ཁྲིམས་དང་མ་འགལ་བའི་ཐོག་ལ་ནི་འདི་དོན་ཚན་གཅིག་གཅིག་མཚུངས་ཡོད་རེད། ད་ང་ཚོ་ད་ལྟའི་བསྐྱར་བཅོས་འདི་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་འཆར་འབུལ་བྱས་པ་འདི་ལ་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ་ཅིག་ཆ་རྐྱེན་ཅིག་བཞག་ཡོད་རེད། དོན་ཚན་འདི་ཁྱད་པར་འགྲོ་གི་མ་རེད། ཁྲིམས་ཞིབ་ཁང་གི་དབང་ཚད་ལ་གནོད་སྐྱོན་འགྲོ་གི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཁྲིམས་ཞིབ་ཁང་ཁོ་རང་ལ་ད་ལྟ་འཆར་འབུལ་བཟོ་ཡ་དང་འདི་ནང་ལོགས་ལ་དགོས་མཁོ་ག་རེ་ཡོད་མེད་ཁྲིམས་ཞིབ་ཁང་གི་རྒྱུས་མངའ་གི་ཐོག་ནས་ཨ་ནི་གསལ་པོ་མཁྱེན་གྱི་རེད། དེ་ཡིན་དུས་ཙམ་པ་འཆར་འབུལ་བྱེད་དུས་ཙམ་པ་ལ་ཨ་ནི་སྤྱི་བཏང་གི་གྲོས་ཚོགས་ནས་བཟོས་པ་རེད་ཟེར་ན་ཡང་གཅིག་གི་ཁྲིམས་ཀྱི་རྒྱུས་མངའ་དང་ཨ་ནི་དུས་ཉི་མ་ཉི་མ་གི་ཨ་ནི་དགོས་མཁོ་དེ་ཧ་གོ་གི་མེད་དུས་ཙམ་པ་ལ་འདི་གི་ཨ་ནི་ཁ་སྐོང་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་ད་ལྟའི་འཆར་འབུལ་བྱེད་ཡ་དེ་ཁྲིམས་ཁང་རང་ལ་ཡོད་དུས་ཙམ་པ་ལ་འདི་གི་ཨ་ནི་སྐུ་དབང་དང་གཅིག་ལ་དོ་ཕོག་འགྲོ་གི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། རྒྱ་གར་ལ་ད་ག་རང་ཡོད་རེད། རྒྱ་གར་ཁྲིམས་ཁང་ངོས་ནས་སོ་སོ་གི་སྒྲིག་གཞི་འགྲོ་ལུགས་བཟོས་ཆོག་རེད་དེ། ཨ་ནི་ཡང་སྲིད་འཛིན་ནས་བཀའ་འཁྲོལ་ལབ་ཅིག་འདི་འདྲས་ཅིག་formalities སོགས་འདྲ་འདྲ་བོ་ཅིག་འདི་འདྲས་འདྲ་བོ་ཅིག་བཞག་ཡོད་རེད། འདི་ཡིན་དུས་ཙམ་པ་ད་ལྟ་འདི་གི་བསྐྱར་བཅོས་འདི་གིས་ཨ་ནི་ཁྲིམས་ཞིབ་ཁང་གི་སྐུ་དབང་ལ་དོ་ཕོག་འགྲོ་ཡ་དེ་འདྲས་གང་ཡང་ངས་མཐོང་གི་མི་འདུག་གཅིག་ག་རེ་ཞུ་ཡ་འདུག་ཟེར་ན། གྲོས་ཚོགས་ནས་ཁྲིམས་དང་སྒྲིག་གཞི་གང་ཡང་ད་བཅའ་ཁྲིམས་གཙོས་པའི་ཁྲིམས་དང་སྒྲིག་གཞི་གང་ཡང་བཟོས་ཆོག་གི་རེད། བསྐྱར་བཅོས་གནང་ཆོག་གི་རེད། ཕྱིར་འཐེན་གནང་ཆོག་གི་རེད། ཡིན་ནའི་གང་ལྟར་ཁྲིམས་ཞིབ་ཁང་གི་སྐུ་དབང་ལ་དོ་ཕོག་བཏང་ཆོག་གི་ཡོད་མ་རེད། ཁྲིམས་ཞིབ་ཁང་འདི་དམངས་གཙོ་སོ་སོ་སོ་གི་ལོགས་སུ་འགན་དབང་ཐ་དད་ཡོད་པ་ཅིག་ལ་དམངས་གཙོ་གི་སྒྲོམ་གཞི་ནང་ནས་ད་སྒྲོམ་གཞི་གལ་ཆེ་ཤོས་དེ་གང་རེད་ཟེར་ན་ཁྲིམས་ལུགས་དབང་འཛིན་གྱི་རང་དབང་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་གྲོས་ཚོགས་ནས་ཁྲིམས་ལུགས་དབང་འཛིན་གྱི་རང་དབང་ལ་དོ་ཕོག་འགྲོ་ཡས་ཀྱི་ བསྐྱར་བཅོས་དང་ཨ་ནི་གཅིག་གི་ཁྲིམས་ཞིབ་ཁང་དབང་ཚད་དེ་ཡོད་པ་བཞིན་དུ་སྔ་ནས་སྔ་ཡོད་པ་བཞིན་དུ་མེད་པ་བཟོ་ཡ་གི་འདི་འདྲའི་སྐུ་དབང་ཡོད་མ་རེད། འདི་གལ་སྲིད་འདི་འདྲའི་ཅིག་གི་ཁྲིམས་ཅིག་བཟོས་པ་རེད་ཟེར་ན། ཨ་ནི་ཁྲིམས་ཁང་ངོས་ནས་ག་དུས་ཡིན་ནའི་ཁྲིམས་དང་སྒྲིག་གཞི་ག་རེ་བསྐྱར་བཅོས་གནང་བ་འདི་བཅའ་ཁྲིམས་ཀྱི་གཞི་རིམ་སྒྲོམ་གཞི་ལབ་ནས་basic structure of the constitution, basic structure བཅའ་ཁྲིམས་ཀྱི་གཞི་རིམ་འདི་དང་འགལ་ཡོང་དུས་ཙམ་པ་ལ་བཅའ་ཁྲིམས་དོན་ཚན་གསུམ་པ་ནང་ལོགས་ལ་འདི་གཞི་རིམ་འདི་གསལ་བཞག་ཡོད་རེད། འདི་དང་འགལ་ཡོང་དུས་ཙམ་པ་ལ་ག་དུས་ནས་བཅའ་ཁྲིམས་བསྐྱར་བཅོས་གནང་ཡིན་ནའི་ར་སྒྲིག་གཞི་དང་ག་རེ་ཡིན་ནའི་འདི་སྒྲོམ་གཞི་ལ་གནོད་སྐྱེལ་བྱེད་ཡ་བྱས་ན་ག་དུས་ནས་འདི་མར་ཁྲིམས་ཐོག་ནས་ཁྲིམས་ཁང་ངོས་ནས་ཁྲིམས་ཞིབ་ཁང་ངོས་ནས་ནུས་མེད་དང་ཨ་ནི་བསྐྱར་བཅོས་འདི་ལ་ཨ་ནི་ཁྲིམས་འགལ་ལ་བཅའ་ཁྲིམས་དང་འགལ་བ་ལ་ངོས་འཛིན་ཐག་གཅོད་གནང་ཆོག་གི་ཡོད་རེད། དེ་འདྲའི་རྒྱ་གར་ལ་མང་པོ་ཅིག་བྱུང་ཡོད་རེད། འདི་ཤོག་གུ་འདི་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་དོན་ཚན་63འདི་ཆགས་ཀྱི་འདུག་དེ་སྔ་ང་ཚོ་ད་ཅིག་ཁྲིམས་དཔོན་རྣམ་པ་ཚོ་བསྐོ་བཞག་གནང་ཡ་རེད། ད་ག་ནང་བཞིན་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་བསྐོ་བཞག་གནང་པའི་སྐབས་ལ་ཡ་འདེམས་སྒྲུག་ཚོགས་ཆུང་ནང་ལོགས་ལ་སྲིད་སྐྱོང་མཆོག་བྱས། ད་ག་ནང་བཞིན་ཁྲིམས་ཞིབ་པ་ཆེ་བ་མཆོག་ཨ་ནི་ཚོགས་གཙོ་སྦྲེལ་པོ་གཉིས་བྱས་བྱས་ནས་གང་ཟག་བཞི་ཚུད་ཀྱི་ཡོད་རེད། ད་ད་ལྟ་ཁྲིམས་འདི་བསྒྱུར་བཅོས་བཏང་བྱས་བྱས་ནས་མང་ཉུང་ལ་མ་ལྟོས་པ་ཅིག་ད་ལྷན་འཛོམས་ཅིག་བྱུང་ཡོད་ན་འགྲིག་གི་ཡོད་ཟེར་བྱས་ནས་འདི་ཏག་ཏག་ག་ཚོད་བསྡད་ཀྱི་ཡོད་རེད། དེ་སྔ་ཁྲིམས་ཞིབ་པ་ཚབ་གསར་བསྐོ་བཞག་གནང་ཡ་ལ་ཚོགས་ཆུང་ཅིག་བཙུགས་དགོས། ཚོགས་ཆུང་འདི་བཙུགས་མཁན་དེ་ཁྲིམས་ཞིབ་པ་ཆེ་བ་སྲིད་སྐྱོང་ཚོགས་གཙོ་ཚོགས་གཞོན་འདུག་ཟེར་ནས་ཨ་ནི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་བཞི་འདུག་སེ་དམིགས་འཛུགས་གནང་ཡོད་རེད། ཨ་ནི་བཞི་ནང་ནས་ད་ཉེ་ཆར་བཅའ་ཁྲིམས་ད་ལྟ་བསྒྱུར་བཅོས་བཏང་དུས་ཙམ་པ་ལ། བསྒྱུར་བཅོས་བཏང་བའི་སྐབས་སུ་གཞི་བཞག་ས་དེ་ག་རེ་ཁྲིམས་ཞིབ་པ་ཆེ་བ་དེ་མེད་པའི་ཐོག་ནས་ཨ་ནི་གཞི་བཞག་པའི་ཐོག་ནས་བསྒྱུར་བཅོས་བཏང་བཞག་པ་ཞིག་རེད། སྐབས་དེ་དུས་ཁྲིམས་ཡིག་བསྒྱུར་བཅོས་བཏང་དུས་ཙམ་པ་ལ་ཚོགས་གཙོ་དགོངས་པ་ཞུས་ཡོད་མ་རེད། གང་ལྟར་སྐབས་དེ་དུས་ཙམ་པ་ལ་གསུམ་ཆ་གཉིས་ཚང་གི་ཡོད་རེད། ད་ལྟ་རིང་ལ་ད་བརྒྱ་ཆ་50་མ་གཞི་ལོན་གྱི་ཡོད་མ་རེད། སྲིད་སྐྱོང་དང་ཨ་ནི་ཚོགས་གཞོན་ཁོང་གཉིས་ཀྱིས་ཨ་ནི་ད་ལྟའི་གི་ཁྲིམས་ཡིག་གི་བསྐྱར་བཅོས་གནང་བ་འདི་ནང་ལ་ངོ་ཡོད་ལབ་ནས་བྱས་ཡོད་རེད། ད་ད་ལྟའི་རིང་ལ་སྲིད་སྐྱོང་དང་ཚོགས་གཞོན་མ་གཞི་མེད་རེད། ཨ་ནི་འདི་གི་ངོ་ཡོད་ལྷན་འཛོམས་ཆགས་ཀྱི་ཡོད་རེད་པས། འདི་རེད་དྲི་བ། ངོ་ཡོད་ལྷན་ཚོགས་ལབ་ཡ་འདི་སྤྱི་བཏང་ད་ལྟའི་འདི་ནང་ལོགས་ལ་ཉུང་མཐའ་གི་གྲངས་ཚད་འདི་བཟུང་ཡོད་མ་རེད། ཡིན་ནའི་ཁྲིམས་དང་འགྲོ་ལུགས་གང་གི་ཐོག་ནས་ཡིན་ནའི་སྤྱི་བཏང་གི་འགྲོ་ལུགས་གཞི་བཟུང་འགྲོ་བ་རེད་ཞེ་ན། དཔེར་ན་ཆ་བཞག་ན་བཅའ་ཁྲིམས་དོན་ཚན་22ལ་བཀའ་བློན་འོས་འདེམས། 29ལ་བཀའ་ཤག་འཕོ་འགྱུར། 53ལ་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི། ལས་དོན་སྒྲིག་གཞི་ལ་དེ་གའི་ནང་ལ་ངོ་ཡོད་ལབ་ཡ་དེ་གི་ཚད་བཟུང་ས་ཅིག་འཁོད་བསྡད་ཡོད་རེད། དེ་གའི་དེ་ག་རེ་རེད་ཟེར་ན་བཅའ་ཁྲིམས་དོན་ཚན་49པ། སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་ཀྱི་ཉུང་ཚད་ལོངས་པའི་སྒོ་ནས་ཐག་གཅོད་བྱེད་དགོས་པ་ལ་གོ་གི་ཡོད་ལ། ངོ་ཡོད་ཀྱི་ཉུང་མཐའི་གྲངས་ཚད་མ་ལོངས་པ་ཞིག་ལ་ངོ་ཡོད་ཀྱི་བྱ་རིམ་འདི་ལག་བསྟར་བྱེད་ཡ་འདི་བྱེད་མི་ཆོག་པ་འདི་འདུག་གསལ་པོ་བྱས་ནས་བཀོད་བཞག་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ད་ལྟ་ཁྲིམས་ཞིབ་པ་ཆེ་བ་དང་ཚོགས་གཙོ་མེད་པ་ལ་ཚོགས་གཞོན་དང་སྲིད་སྐྱོང་གཉིས་འདི་ཨ་ནི་ངོ་ཡོད་ལྷན་ཚོགས་ངོ་ཡོད་ལྷན་འཛོམས་ལ་ཨ་ནི་གོ་བ་བླངས་ན་འགྲིག་གི་ཡོད་མེད་འདི་ད་ལྟ་རྩོད་གཞི་ཅན་ཅིག་རེད། ཐེ་ཚོམ་ཅིག་རེད། ད་ལྟའི་གི་63འདི་གནས་སྐབས་ཀྱི་དགོས་མཁོ་ལ་དཔག་པའི་ཐོག་ནས་ཨ་ནི་བསྒྱུར་བཅོས་བཏང་བཞག་རྒྱུ་ཅིག་རེད། མ་གཞི་སྤྱིར་བཏང་ནས་དོན་ཚན་འདི་བཞག་སོང་ན་འགྲིག་གི་ཡོད་མ་རེད། ད་ག་རང་དུས་རྒྱུན་དུ་ནི་འདི་འདྲ་བཞག་ན་འགྲིག་གི་ཡོད་མ་རེད། ད་མ་འོངས་པ་ལ་ང་ཚོ་ཡང་སྒྲིག་འཛུགས་ཀྱི་ཀ་བ་ནང་ཁུལ་ལ་དཀའ་ངལ་འདི་འདྲ་མ་འཕྲད་ལ་ཡ། སྲིད་སྐྱོང་གསར་པ་ཕེབས་ཡོང་གི་རེད། གྲོས་ཚོགས་ནང་ལོགས་ལ་འཐུས་མི་གསར་པ་ཕེབས་ཀྱི་རེད། དགོངས་པ་བཞེས་དགོས་ཡ་འདྲ་ཅིག་ག་རེ་འདུག་ད་ད་ལྟའི་རིང་ལ་ལྟ་དུས་ཙམ་པ་ལ། གྲོས་ཚོགས་ཀྱི་ད་བཅའ་ཁྲིམས་དགོངས་དོན་ལས་འགན་འདི་ཨ་ནི་ཁྲིམས་ཡིག་གཏན་འབེབས་གནང་ཡ་འདི་རེད། ཁྲིམས་ལུགས་དབང་འཛིན་གྱིས་ཨ་ནི་ཁྲིམས་འགྲེལ་བརྗོད་བྱས་ནས་བོད་མི་སྤྱི་སྒེར་བར་ལ་ཨ་ནི་རྩོད་རྙོག་དང་ཨ་ནི་ཁྲིམས་དང་འགལ་བ་བྱུང་སོང་ན་ཨ་ནི་བཀོད་འདོམས་བྱེད་ཡ་གི་སྐུ་དབང་ཡོད་རེད། འདི་སྐུ་དབང་འདི་ཨ་ནི་ཁྲིམས་ཀྱི་དབང་སྒྱུར་གྱི། ཁྲིམས་ཀྱི་དབང་སྒྱུར་ཟེར་ཡ་གི་ཨ་ནི་ཐ་སྙད་འདི་ཨ་ནི་དཔེ་གལ་ཆེན་པོ་ཡིན་པ། ཁྲིམས་ཀྱི་དབང་སྒྱུར་འོག་ལ་མི་སྒེར་སྒྲིག་འཛུགས་ཚང་མ་ཁྲིམས་ཀྱི་དབང་སྒྱུར་གྱི་འོག་ལ་གནས་དགོས་ཀྱི་ཡོད་དུས་ཙམ་པ་ལ། འདི་དངོས་གནས་ཀྱི་དོན་དག་འདི་དངོས་སུ་ལག་བསྟར་དང་མྱོང་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཁྲིམས་དང་དྲང་བདེན་ལབ་འདི་རྩ་ཆེན་པོ་ཡིན་པ་ཅིག་དང་ཨ་ནི་སྤྱི་ཚོགས་ནང་ལ་རིན་ཐང་ཆེན་པོ་ཡོད་པ། ང་ཚོ་དམངས་གཙོ་གི་སྒྲོམ་གཞི་གི་གཞི་རིམ་འདི་ཡིན་པ། འདི་དངོས་སུ་ཨ་ནི་མྱོང་བ་ཚོར་བ་ལག་བསྟར་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདི་འདི་ཨ་ནི་ཚང་མས་ཀྱི་སོ་སོ་སོ་གི་འགན་དབང་འདི་ལོངས་སུ་སྤྱོད་ཐུབ་པ་དང་ཨ་ནི་གཞན་གྱི་འགན་དབང་ལ་ཨ་ནི་ཕར་རྒོལ་མ་བྱེད་ཡ་གི་ཨ་ནི་སོ་སོ་སོ་གི་འབད་བརྩོན་གནང་དགོས་ཀྱི་རེད། ད་ག་ནང་བཞིན་ཨ་ནི་དམངས་གཙོ་གི་སྒྲོམ་གཞི་འདི་སྲ་བརྟན་ཡོང་ཡ་ལ་ཨ་ནི་གནས་ཐུབ་ཡ་ལ་ཨ་ནི་ཚང་མས་ཀྱི་ཨ་ནི་འདི་ལ་ཕྱར་གྲུ་མཉམ་འདེགས་གནང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། རྣམ་རྒྱལ་ཚེ་སྐྱིད་ལགས། ཨ་ནི་ད་རེས་ང་ཚོ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། རྩ་བའི་ད་ལྟའི་ཆ་ལ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཚོ་འཕོ་འགྱུར་བཏང་ཟིན་རྗེས་ད་ལྟའི་ཆ་ལ་ཡང་མཇུག་སྐྱོང་གནང་དགོས་ཡ་གི་ལས་དོན་མང་པོ་ཅིག་འདུག་ལྷག་བསྡད་ཡོད་ཙང་། འདི་ག་རླུང་འཕྲིན་ཁང་གི་ངོས་ནས་གྲོས་ཚོགས་ཀྱི་ཚོགས་གཞོན་མཆོག་ལ་ཡང་ཡིག་ངག་གཉིས་ཐོག་ནས་བཅར་འདྲི་ཞུ་རྒྱུའི་གོ་སྐབས་ཞུས་ཡིན་ཏེ། ད་ལྟའི་ཆ་ལ་ཡང་ང་ཚོ་གོ་སྐབས་ཐོབ་མ་བྱུང་། རྣམ་པ་ཚོ་དེ་རིང་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།